ལྟ་བའི་གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་བརྩམ་པར་བྱ་བ་གཞུང་གི་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། ཆད་རྟག་མཐའ་ལ་དབུ་མར་སྨྲ་བ། ཆད་ལྟ་ལ་དབུ་མར་སྨྲ་བ། མཐའ་བྲལ་ལ་དབུ་མར་སྨྲ་བ་ཞེས་པ་གསུམ་ཡོད་པའི་ནང་ནས། དང་པོ་གསུམ་གོང་དུ་ཕྱིན་ནས་ད་གཉིས་པ་དེ་ནི་དང་པོ་གཉིས་ལ་མི་འཐད་པའི་ཆ་བསྟན་པ་དང་གསུམ་པ་ལ་ལུང་རིགས་ཀྱིས་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་གཉིས་ལ་མི་འཐད་པའི་ཆ་བསྟན་པའི་སྐབས་སུ། རྟག་ལྟ་ལ་མི་འཐད་པའི་ཆ་བསྟན་པ། ཆད་ལྟ་ལ་མི་འཐད་པའི་ཆ་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་རྟག་ལྟ་ལ་མི་འཐད་པའི་ཆ་བསྟན་པའི་སྐབས་སུ། ད་རེད་མདའ་བས་གསུངས་ན། དེ་ནས་གཞན་སྟོང་དེ་བྱེ་བྲག་སྨྲ་བ་དང་ཐེག་པ་ཆུང་ངུའི་མདོའི་དགོངས་པ་ཡང་རེད་མི་འདུག་ཨ་ནི་གཞན་སྟོང་དེ་མདོ་སྡེ་པ་དང་ཐེག་པ་ཆུང་ངུའི་དགོངས་པ་ཡང་རེད་མི་འདུག་ཟེར་བ་རེད། དེ་ནས་གཞན་སྟོང་དེ་ཐེག་པ་དབུ་མ་པ་དང་ཐལ་རང་གི་དབུ་མ་པ་དང་འབྲེལ་བའི་ཐེག་པ་ཆེན་པོའི་མདོའི་དགོངས་པ་ཡང་རེད་མི་འདུག་ཟེར་ཏེ་བཤད་པ་གོང་དུ་ཕྱིན་པ་རེད། ད་དེ་ནས་ས་བཅད་དེ་ནས་བཞི་པ། ས་བཅད་དེ་ལ་ས་བཅད་གསུམ་པའི་ཁོངས་གཏོགས་འདྲ་པོ་རེད། ཨ་ནི་གཞན་སྟོང་འདི་སེམས་ཙམ་པ་དང་དེ་དང་འབྲེལ་བའི་མདོ་དང་བསྟན་བཅོས་ཚང་མའི་དགོངས་པ་ཡང་རེད་མི་འདུག་ཅེས་བྱས་ཙང་སེམས་ཙམ་པ་ཡང་མ་རེད་ཞེས་པ་རེད། དེ་བཤད་རྒྱུ་ཡིན་པ་ལ་བྱམས་ཆོས་ཕྱི་མ་གསུམ་དང་ཟེར་དུས། ད་བྱམས་ཆོས་དང་པོ་མངོན་རྟོགས་རྒྱན་དང་དེ་ནས་རྒྱུད་བླ་མ་གཉིས་པོ་དེ་དབུ་མ་གི་ཐལ་རང་གི་དབུ་མ་གི་གཞུང་ལ་ཕར་ཁྲིད་སོང་བ་རེད། ནམ་རྒྱུན་ཡོངས་གྲགས་རེད་དེ། ནམ་རྒྱུན་ཡོངས་གྲགས་བྱས་ན་བྱམས་ཆོས་ལྔའི་ནང་ནས་དང་པོ་གཉིས་དབུ་མའི་གཞུང་། ཕྱི་མ་གསུམ་སེམས་ཙམ་གྱི་གཞུང་། དེ་འདྲའི་ཅིག་ཡོངས་གྲགས་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཨ་ནི་བཤད་པ་རེད། བྱས་ཙང་ཐོགས་མེད་སྐུ་མཆེད་གཞུང་གི་སྐབས་སུ་ཡང་། ཐོགས་མེད་ཀྱི་རྒྱུད་བླ་མའི་འགྲེལ་བ་ཕར་ཕུད་པའི་ཨ་ནི་ཐོགས་མེད་ཀྱི་གཞུང་ཚང་མ་དབྱིག་གཉེན་གྱི་གཞུང་ཚང་མ་རེད། སེམས་ཙམ་པ་འགྲོ་དེའི་ནང་བཞིན་བྱས་པ་རེད། བྱས་ཙང་བྱམས་ཆོས་ཕྱི་མ་གསུམ་ཟེར་དུས་དབུས་མཐའ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་མདོ་སྡེ་རྒྱན་འདི་གསུམ་ལ་བྱམས་ཆོས་ཕྱི་མ་གསུམ་ཟེར་བ། ཨ་ནི་བྱམས་ཆོས་ཕྱི་མ་གསུམ་དང་འབྲེལ་བའི་སེམས་ཙམ་པའི་གྲུབ་མཐའ་བྱུང་ཡོད་རེད། དེ་ནས་ཐོགས་མེད་སྐུ་མཆེད་ཀྱི་གཞུང་ལས་ཐོགས་མེད་ཀྱི་རྒྱུད་བླ་མའི་འགྲེལ་བ་ཕར་ཕུད་པའི་ཨ་ནི་ཐོགས་མེད་ཀྱི་ས་སྡེ་ལ་སོགས་པ། ཨ་ནི་དབྱིག་གཉེན་གྱི་པྲ་ཀ་ར་སྡེ་བརྒྱད་ལ་སོགས་པ། མདོར་ན་ཐོགས་མེད་སྐུ་མཆེད་ཀྱི་གཞུང་ལས་བྱུང་བའི་སེམས་ཙམ་པའི་གྲུབ་མཐའ་ཡོད་རེད། དེ་ལྟ་བུའི་སེམས་ཙམ་པའི་གྲུབ་མཐའི་ནང་ལ་སྟོང་པ་ཉིད་རྣམ་པ་གསུམ་བཤད་ཀྱི་འདུག་ཟེར་བ་རེད། འདི་སྟོང་ཉིད་རྣམ་པ་གསུམ་དེ་གཞན་སྟོང་བཤད་རྒྱུའི་སྟོང་ཉིད་རྩ་ནས་འདྲ་གི་མི་འདུག་ཟེར་བ་རེད། བྱས་ཙང་མདོ་སྡེ་རྒྱན་ལ་སོགས་པའི་བྱམས་ཆོས་ཕྱི་མ་གསུམ་དང་། དེ་ནས་ས་སྡེ་དང་པྲ་ཀ་ར་སྡེ་བརྒྱད་ལ་སོགས་པའི་ཐོགས་མེད་སྐུ་མཆེད་ཀྱི་གཞུང་ལས་བྱོན་པའི་སེམས་ཙམ་པའི་གྲུབ་མཐའི་ནང་ལ་སྟོང་པ་ཉིད་རྣམ་པ་དེ་རིགས་མ་འདྲ་བ་གསུམ་ཡོང་གི་འདུག་ཟེར་བ་རེད། སྟོང་ཉིད་དང་པོ་དེ་རང་གི་མཚན་ཉིད་ཀྱིས་སྟོང་པ་ཉིད། རང་གི་མཚན་ཉིད་ཀྱིས་སྟོང་པ་ཉིད་ཟེར་ན་ཁོ་རང་མེད་པའི་སྟོང་ཉིད། དེ་བཞིན་དུ་ཡོད་པ་མིན་པའི་སྟོང་ཉིད་ཟེར་ན། ཁོ་ལ་གཞན་མེད་པའི་སྟོང་ཉིད། རང་བཞིན་གྱིས་སྟོང་ཉིད་ཟེར་ན་དང་པོ་ནས་སྟོང་ཉིད། བྱས་ཙང་སྟོང་ཉིད་གསུམ་ཡོང་གི་འདུག་ཟེར་བ། ཁོ་རང་རྩ་བ་ནས་མེད་པའི་སྟོང་ཉིད། ཁོ་ལ་གཞན་མེད་པའི་སྟོང་ཉིད། དང་པོ་ནས་སྟོང་ཉིད་ཡིན་གྱི་སྟོང་ཉིད་བཅས་གསུམ་འདུག་གསུམ་ཆར་གཞན་སྟོང་པའི་སྟོང་ཉིད་དེ་དང་རྩ་ནས་འདྲ་གི་མི་འདུག་ཟེར་བ་རེད། དེ་ན་ནི་རང་གི་མཚན་ཉིད་ཀྱིས་སྟོང་པ་ཟེར་བ་དེ་ནི་ཀུན་བཏགས་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཆོས་ཀྱི་བདག་དང་གང་ཟག་གི་བདག་ལྟ་བུ་གཟུང་འཛིན་ཐ་དད་དུ་སྣང་བའི་ཆ་དེ་ཀུན་བཏགས་རེད། ད་འདི་ཀུན་བཏགས་དེ་རང་གི་མཚན་ཉིད་ཀྱིས་སྟོང་པ་རེད། དེ་ནས་བདེན་མེད་བདེན་པར་མ་གྲུབ་པའི་སྟོང་པ་རེད། བདེན་པར་མ་གྲུབ་པའི་སྟོང་པ་རེད། ཁོ་རང་མེད་པའི་སྟོང་པ་རེད་ཟེར་བ་རེད། ད་ཡོད་པ་མིན་པའི་སྟོང་ཉིད་ཟེར་ན། གཟུང་འཛིན་ཀུན་བཏགས་ཀྱི་འཆར་གཞིའི་ཤེས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། དཔེར་ན་གསེར་ས་འོག་ན་ཡོད་ན་འོད་ནམ་མཁའ་ལ་ཤར་བ་ལྟར་ཟེར་བ་རེད། ནམ་མཁའ་ལ་ཡོད་པའི་གསེར། ནམ་མཁའ་ལ་ཡོད་པའི་གསེར་གྱི་འོད་དེའི་འཆར་གཞི་ས་འོག་ལ་ཡོད་པའི་གསེར་རེད་བ། དཔེ་དེ་བཞིན་དུ་ནམ་མཁའ་ལ་ཡོད་པའི་གསེར་གྱི་འོད་དང་འདྲ་བའི་གཟུང་འཛིན་ཀུན་བཏགས་ཀྱི་ཆ་དེ་ཚོ་འཆར་བའི་འཆར་གཞི་འདྲ་པོ་དེ་ཤེས་པ་རེད་དེ་བ་རེད། འདི་ཤེས་པ་དེ་ལ་གཞན་དབང་ཟེར་གི་རེད་ཟེར་བ། བྱས་ཙང་དང་པོ་ནི་ཟེར་དུས་རང་གི་མཚན་ཉིད་ཀྱིས་སྟོང་པ་ཉིད་ཟེར་བ་དེ་ཀུན་བཏགས་ལ་ཟེར་གི་ཡོད་རེད་ཟེར། གཉིས་པ་ཡོད་པ་མིན་པའི་སྟོང་ཉིད་ཟེར་བ་དེ་གཞན་དབང་ལ་ཟེར་གི་ཡོད་རེད་ཟེར་བ་རེད། ཨ་ནི་གསུམ་པ་རང་བཞིན་གྱིས་སྟོང་ཉིད་ཟེར། དང་པོ་ནས་སྟོང་ཉིད་ཟེར་བ་འདི་ཡོངས་གྲུབ་ལ་ཟེར་གི་རེད་ཟེར་བ་རེད། དེ་ནས་ཆོས་ཅན་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་གནས་ལུགས་དོན་དམ་དེ་ལ་ཡོངས་གྲུབ་ཟེར་གི་རེད། འདི་རང་བཞིན་གྱིས་སྟོང་ཉིད་ཟེར་གི་རེད། ད་དེ་སྟོང་ཉིད་གསུམ་འདུག་ཟེར་བ་རེད། འདི་སྟོང་ཉིད་གསུམ་ཆར་དེ་ནས་གཞན་སྟོང་གི་བཤད་རྒྱུའི་སྟོང་ཉིད་དེ་དང་འདྲ་གི་ཡོད་མ་རེད། ད་གང་ལྟར་འདི་རེད། བྱས་ཙང་ད་ཀུན་བཏགས་དང་གཞན་དབང་ལྟ་བུ་དེ་སྟོང་ཉིད་མཚན་ཉིད་པ་ད་མ་རེད་དེ། ཡོངས་གྲུབ་འདི་སྟོང་ཉིད་མཚན་ཉིད་པ་རེད་དེ་ཡོད་རེད། སེམས་ཙམ་པའི་ལུགས་ལ། དེ་ལྟ་བུའི་ཡོངས་གྲུབ་དེ་ཨ་ནི་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་བཀག་པའི་སྟོང་ཉིད་བཞག་གི་ཡོད་རེད། གཞན་སྟོང་པའི་དགག་གཞི་དོན་དམ་གྱི་སྟེང་དུ་ཨ་ནི་དགག་བྱ་བཀག་པའི་སྟོང་ཉིད་ལ་བཤད་དགོས་དེ་འདྲ་གི་མི་འདུག་ཟེར་བ་རེད། བྱས་ཙང་དེ་རེད་པ། སྟོང་ཉིད་གསུམ་མ་གཏོགས་ཤེས་མ་རེད་ཟེར་བ་རེད། དེ་ལྟ་བུའི་དེ་ནས་སྟོང་པ་ཉིད་གསུམ་པོ་དེ་ལས། དང་པོ། ཀུན་བཏགས་གཟུང་འཛིན་གཉིས་པོ་དེ་རྫས་སུ་མེད་པ་བདེན་པར་མ་གྲུབ་པ། སེམས་ཙམ་པའི་ལུགས་སྲོལ་ལ་མཚན་ཉིད་གསུམ་ནང་ནས་དེ་ནས་ཀུན་བཏགས་བདེན་པར་མ་གྲུབ། གཞན་དབང་ཡོངས་གྲུབ་ཉིད་དུ་བདེན་པར་གྲུབ་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ན་ཀུན་བཏགས་གཟུང་འཛིན་གཉིས་པོ་རྫས་སུ་མེད་པ་བདེན་པར་མེད་པ་ཡིན་པ་དང་། དེ་ནས་དགག་གཞི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ན་དགག་གཞི་གཞན་དབང་བདེན་པར་གྲུབ། དགག་གཞི་གཞན་དབང་དེ་ལ་སྟེ་དགག་གཞི་གཞན་དབང་དེའི་སྟེང་དུ་དགག་བྱ་ཀུན་བཏགས་གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་ཉིད་ཡོངས་གྲུབ་དེ་དོན་དམ་པར་ཡོད་པས་ཏེ་བདེན་པར་གྲུབ་པ་རེད། བྱས་ཙང་ཀུན་བཏགས་བདེན་པར་མ་གྲུབ། གཞན་དབང་དང་དེ་ནས་ཡོངས་གྲུབ་བདེན་པར་གྲུབ་པ་ཡིན་དུས་དེ་ནི་རྟག་ཆད་ལས་གྲོལ་འགྲོ་གི་རེད་ཟེར་བ་རེད། ད་དེ་ནས་ཀུན་བཏགས་གཟུང་འཛིན་རྫས་སུ་མེད་པ། ཀུན་བཏགས་གཟུང་འཛིན་གཉིས་པོ་བདེན་པར་མེད་པ་ཡིན་དུས་དེ་ནི་རྟག་པའི་མཐའ་ལས་གྲོལ། གཞན་དབང་དང་ཡོངས་གྲུབ་གཉིས་པོ་བདེན་པར་གྲུབ་པ་ཡིན་དུས་ཆད་པའི་མཐའ་ལས་གྲོལ་བ་རེད་ཟེར་བ་རེད། བྱས་ཙང་རྟག་ཆད་ལས་གྲོལ། དེ་ལྟ་བུའི་རྟག་ཆད་ཀྱི་མཐའ་དང་བྲལ་བ། ཡོད་མེད་ཀྱི་མཐའ་དང་བྲལ་བ་འདི་ནི་དབུ་མའི་ལམ་དུ་བཞེད་པ་རེད་ཟེར་བ་རེད། འོ་ད་དེའི་སྐབས་སུ་གཞན་སྟོང་དེ་དབུ་མའི་ལམ་རེད་ཟེར་གྱི་ཡོད་རེད་དེ། འདིའི་སྐབས་དབུ་མའི་ལམ་གཉིས་པོ་དེ་རྩ་ནས་འདྲ་གི་ཡོད་མ་རེད། འདིའི་སྐབས་ལ་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་བཤད་ཡོང་གི་རེད། གཞན་སྟོང་པ་རྣམས་ཀྱིས་ནི་དགག་གཞི་ཡོངས་གྲུབ་ཀྱི་སྟེང་དུ་དགག་བྱ་གཞན་དབང་དང་ཀུན་བཏགས། དགག་བྱ་ཀུན་རྫོབ་བདེན་པས་སྟོང་པ་དེ་བཤད་ཡོང་གི་རེད། དེ་ནི་རྩ་ནས་འདྲ་གི་མི་འདུག་ཟེར་བ་རེད། ད་ལྟ་བཤད་རྒྱུའི་ཚུལ་དེ་ཚོ་ཨ་ནི་སེམས་ཙམ་པའི་གཞུང་དབུས་མཐའ་ལས་བྱུང་བ་རེད་ཟེར། དབུས་མཐའ་ལས། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ན། ཡང་དག་པ་མ་ཡིན་པའི་ཀུན་རྟོག་པ་རྫས་སུ་ཡོད་བདེན་པར་ཡོད་ཟེར་བ་རེད། མདོར་ན་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ན་གཞན་དབང་རྫས་སུ་གྲུབ། གཞན་དབང་དེ་ནི་བདེན་པར་གྲུབ་ཟེར་བ་རེད། དགག་གཞི་དེ་ལ་ཟེར་བ་རེད། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དུས་དེ་ནི་གཞན་དབང་རང་གི་མཚན་ཉིད་གྲུབ་ཅིང་ཟེར་བའི་དོན་དག་རེད་པ། བྱས་ཙང་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དུས་དགག་གཞི་གཞན་དབང་བདེན་པར་གྲུབ། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་ན། དེ་ནི་དགག་གཞི་གཞན་དབང་དེ་ལ་དགག་གཞི་གཞན་དབང་དེའི་སྟེང་དུ་དགག་བྱ་ཀུན་བཏགས་གཟུང་འཛིན་གཉིས་པོ་རྫས་སུ་ཡོད་པ་མིན་ཟེར་བ་རེད། མདོར་ན་དེ་ནི་ཀུན་བཏགས་རྫས་སུ་མ་གྲུབ་ཟེར་བ་རེད། སྟོང་པ་ཉིད་ནི་འདི་ལ་ཡོད་ཟེར་ན་ད། དེ་ཡོངས་གྲུབ་སྟོང་པ་ཉིད་ནི་གཞན་དབང་དེ་ལ་ཆོས་ཉིད་ཀྱི་ཚུལ་དུ་ཡོད་ཟེར་བ་རེད། དེ་ནི་ཡོངས་གྲུབ་སྟོང་པ་དེ་ལ་ཡང་གཞན་དབང་དེ་ཆོས་ཅན་གྱི་ཚུལ་དུ་ཡོད་དོ་ཟེར་བ་རེད། དེ་འདྲ་ཡིན་དུས་སྟོང་པ་མ་ཡིན་མི་སྟོང་མིན་ཟེར་དུས་ད་རྒྱུ་མཚན་དེས་ན་གཞན་དབང་རྫས་སུ་ཡོད་པས་སྟོང་པ་ཡང་མིན། གཟུང་འཛིན་གཉིས་ཀྱིས་མི་སྟོང་པ་ཡང་། གཟུང་འཛིན། དེར་གཟུང་འཛིན་གཉིས་པོ་དེ། དེ་ནས་གཟུང་འཛིན་གཉིས་ཀྱིས་མི་སྟོང་པ་ཡང་མ་ཡིན་ཟེར་བ་རེད། མདོར་ན་སྟོང་པ་མ་ཡིན་མི་སྟོང་མིན་ཟེར་ན། གཞན་དབང་དེ་རྫས་སུ་ཡོད་པ་ཡིན་དུས་སྟོང་པ་ཡང་མ་ཡིན། གཟུང་འཛིན་གཉིས་ཀྱིས་མི་སྟོང་པ་ཡང་མ་ཡིན་ཟེར་བ་རེད། བྱས་ཙང་གཞན་དབང་དེ་ཡོད་པའི་ཕྱིར་དང་། གཞན་དབང་དེ་རྫས་སུ་ཡོད་པའི་ཕྱིར་དང་། ཀུན་བཏགས་རྫས་སུ་མེད་པའི་ཕྱིར་དང་། ཡོངས་གྲུབ་རྫས་སུ་ཡོད་པའི་ཕྱིར། རྒྱུ་མཚན་དེ་ལྟ་བས་ན་སངས་རྒྱས་ཀྱི་མདོ་ལས་ཆོས་ཐམས་ཅད་ནི་ སྟོང་པ་ཡང་མིན་མི་སྟོང་པ་ཡང་མ་ཡིན་ཞེས་པའི་དོན་བཤད་པ་རེད། མདོར་ན། དེ་ལྟ་བུའི་ཡོད་མེད་ཀྱི་མཐའ་ལས་བྲལ་བ་འདི་ནི་དབུ་མའི་ལམ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྟག་ཆད་དང་བྲལ་བའི་དོན་རྟོགས་པའི་ནི་གཞི་འདྲ་བོ་རེད་དེ་རེད། གཞི་འདྲ་བོ་རེད་དེ་རེད། ག་འདྲ་བྱས་ནས་ཡོད་མེད་ཀྱི་མཐའ་ལས་འདས་པ་རེད་ཟེར་ན། དེ་ནི་གཞན་དབང་ཀུན་བཏགས་རྫས་སུ་མེད་པ་བྱས། གཞན་དབང་རྫས་སུ་ཡོད་པ་བྱས། ཡོངས་གྲུབ་རྫས་སུ་ཡོད་པ་ཡིན་དུས་ཨ་ནི་ཡོད་མེད་ཀྱི་མཐའ་ལས་འདས་པ་རེད་ཟེར་བ་རེད། འོ་དེ་འདྲ་བྱས་རེད། བྱས་ཙང་འདིའི་སྐབས་སུ་དེ་ནས་དམིགས་ཡུལ་གཙོ་ཆེ་ཤོས་འདྲ་པོ་དེ། སེམས་ཙམ་པའི་གི་དོན་དམ་བདེན་པ་དེ་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་དོན་དམ་བདེན་པ་དེ་བཤད་ཀྱི་ཡོད་རེད། ཨ་ནི་གཞན་སྟོང་པ་རྣམས་ཀྱིས་དགག་གཞི་ཡོངས་གྲུབ་ཀྱི་སྟེང་དུ་དགག་བྱ་ཀུན་བཏགས་དང་གཞན་དབང་གིས་སྟོང་པའི་ཡོངས་གྲུབ་བཤད་ཀྱི་ཡོད་རེད། བྱས་ཙང་འདྲ་གི་མི་འདུག་ཟེར་བ་རེད། དེ་ལྟར་ན་གཞན་དབང་དང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་གཞན་སྟོང་བདེན་པར་གྲུབ་བོ་ཞེས་པའི་ཚུལ་འདི་ནི་ཟེར། དེ་ནས་ཀུན་བཏགས་རྫས་སུ་མ་གྲུབ། ཀུན་བཏགས་དེས་སྟོང་པའི་གཞན་དབང་རྫས་སུ་གྲུབ་པ། དེའི་སྟེང་དུ་ཡོངས་གྲུབ་བཤད་རྒྱུ་ཡོད་པ་དེ་ལྟར་ན། ཨ་ནི་གཞན་སྟོང་པ་རྣམས་ཀྱི་ལུགས་ལ། དེ་ནས་གཞན་དབང་དང་ཀུན་བཏགས་གཉིས་ཀྱིས་སྟོང་པའི་ཟེར། གཞན་དབང་ཟེར་ན་ད་གཞན་སྟོང་པའི་ལུགས་ལ་འཁྲུལ་སྣང་གཅིག་གི་སེམས་དེ་རེད་བ། དེ་ནས་ཀུན་བཏགས་ཟེར་དུས་དེ་ནས་འཁྲུལ་སྣང་ཁོ་རང་རེད་བ། བྱས་ཙང་དེ་ནས་མདོར་ན་དེ་ནས་འཁྲུལ་སྣང་གཞན་དབང་འཁྲུལ་སྣང་འཛིན་པའི་ཤེས་པ་གཞན་དབང་དང་། འཁྲུལ་སྣང་དེ་ནས་ཀ་བ་ལྟ་བུ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་གཞན་སྟོང་བདེན་པར་གྲུབ་པ་ཞེས་པའི་གཞན་སྟོང་པའི་ལུགས་འདི་ནི་ཟེར་བ་རེད། མདོར་ན་དེ་ནི་གཞན་སྟོང་ཟེར་བ་རེད། ད་དེ་ལྟར་ན་ཟེར་དུས་ད་སེམས་ཙམ་པའི་ལུགས་ལ་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་དོན་དམ་བདེན་པ་ཅིག་བཤད་པ་དེ་ལྟར་ན། དེ་ནི་གཞན་སྟོང་པའི་ལུགས་དང་ཁ་ཁ་རེད་འདུག་ཟེར། དེ་ལྟར་ན་དེ་ནི་དགག་བྱ་གཞན་དབང་དང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་གཞན་སྟོང་བདེན་པར་གྲུབ་པ་ཡིན་ཞེས་དགག་གཞི་ཡོངས་གྲུབ་པའི་སྟེང་དུ་དགག་བྱ་ཀུན་རྫོབ་བདེན་པས་སྟོང་པའི་གཞན་སྟོང་པའི་གྲུབ་མཐའི་ཚུལ་འདི་ནི་ཟེར། གྲུབ་གཞན་སྟོང་པའི་ལུགས་སམ་ཚུལ་འདི་ནི་ཟེར་བ་རེད། འཕགས་པ་བྱམས་པ་དང་ཐོགས་མེད་སྐུ་མཆེད་ཀྱི་གཞུང་། དེ་ནས་འཕགས་པ་བྱམས་པའི་གཞུང་། དེ་ནས་བྱམས་ཆོས་ཕྱི་མ་གསུམ་དང་འབྲེལ་བའི་སེམས་ཙམ་པའི་གྲུབ་མཐའ། འཕགས་པ་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་འབྲེལ་བའི་སེམས་ཙམ་པའི་གྲུབ་མཐའ་དང་རྩ་ནས་མཐུན་གྱི་མི་འདུག་ཟེར་བ་རེད། དེ་དག་གི་ལྟར་ན་ཟེར། གཞན་སྟོང་པའི་དེ་དག་གི་ལྟར་ན། དེ་ནས་ཀུན་བཏགས་བདེན་པར་མ་གྲུབ་པ་བཞིན་དུ་གཞན་དབང་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། བདེན་པར་མ་གྲུབ་པ་གྱུར་དགོས་ཀྱི་རེད་ཟེར་བ་རེད། དེ་དག་གི་ལྟར་ན་ཟེར་ན་ད་ལྟའི་གོང་དུ་ཞུས་པ་ནང་བཞིན་གཞན་སྟོང་པ་དེ་དག་གི་ལྟར་ན་ཀུན་བཏགས་བདེན་པར་མ་གྲུབ་པ་བཞིན་དུ། གཞན་དབང་རང་གི་མཚན་ཉིད་མ་གྲུབ་པ་སྟེ་གཞན་དབང་ཡང་བདེན་པར་མ་གྲུབ་པ་གཅིག་ཏུ་གྱུར་དགོས་ན་ཟེར་བ་རེད། དེ་ནས་གཞུང་འདི་དག་ཏུ་ཟེར་ན་འཕགས་པ་བྱམས་པ་དང་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་འབྲེལ་བའི་སེམས་ཙམ་པའི་གྲུབ་མཐའི་གཞུང་འདི་དག་ཏུ། དེ་ནས་གཞན་དབང་དེ་བདེན་པར་གྲུབ་པ་ཞིག་དགོས་རེད། བྱས་ཙང་གཞན་དབང་དེ་སྒྱུ་མ་མཁན་གྱི་རྟ་གླང་དུ་སྤྲུལ་པའི་སྤྲུལ་གཞི་རྡོ་དང་རྡེའུ་ལྟར། ཨ་ནི་གཞན་དབང་ཡང་དག་པར་རྫས་སུ་གྲུབ་པ། གཞན་དབང་བདེན་པར་གྲུབ་པ། གཞན་དབང་དངོས་པོར་གྲུབ་པ་ཅིག་ཏུ་བཤད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ནས་གཞན་སྟོང་པ་དང་སེམས་ཙམ་པ་གཉིས་ལ་མཐུན་གྱི་མི་འདུག་ཟེར་བ་རེད། གཞན་སྟོང་པ་གིས་དེ་ནས་ཀུན་བཏགས་ལྟར་དུ་གཞན་དབང་ཡང་བདེན་པར་མ་གྲུབ། དེ་ནས་སེམས་ཙམ་པ་གིས་དེ་ནས་དེ་འདྲ་དེ། སྤྲུལ་པ་སྟོན་པའི་སྤྲུལ་གཞི་རྡོ་དང་རྡེའུ་བདེན་པར་གྲུབ་པ་བཞིན་དུ། དེ་ནི་ད་ལྟ་དེ་དེར་བ་ག་སོ་རེད། གཞན་དབང་ཡང་བདེན་པར་གྲུབ་པ་ཅིག་ཏུ་བཤད་ཀྱི་འདུག་ཟེར་བ་རེད། འོ་དེ་རེད། སྙིང་དོན་འདྲ་པོ་དེ་ད་མདོར་ན། དང་པོ་དེ་སྟོང་ཉིད་བཤད་སྟངས་འདྲ་གི་མི་འདུག་ཟེར་བ་རེད། སྟོང་ཉིད་བཤད་སྟངས་འདྲ་གི་མི་འདུག་ཟེར་བ་རེད། གཞན་སྟོང་པའི་གི་དགག་གཞི་ཡོངས་གྲུབ་ཀྱི་སྟེང་དུ་དགག་བྱ་ཀུན་བཏགས་གཞན་དབང་སྟོང་པ་དེ་བཤད་ཀྱི་འདུག་སེམས་ཙམ་པ་གི་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་གཟུང་འཛིན་གྱིས་སྟོང་པ་དེ་བཤད་ཀྱི་འདུག་ཟེར་བ་རེད། དེ་རེད། གཞན་སྟོང་པའི་གཞུང་ནང་ལ་ཀུན་བཏགས་གཞན་དབང་གཉིས་ཀ་བདེན་པར་མ་གྲུབ་པ་བཤད་ཀྱི་འདུག་སེམས་ཙམ་པའི་གཞུང་ནང་ལ་ཀུན་བཏགས་བདེན་པར་མ་གྲུབ་པ་བཤད་ཀྱི་འདུག་མ་གཏོགས་གཞན་དབང་བདེན་པར་མ་གྲུབ་པ་བཤད་ཀྱི་མི་འདུག་ཟེར་བ་རེད། བྱས་ཙང་དེ་ནི་སེམས་ཙམ་པའི་གྲུབ་མཐའ་དང་མཐུན་ས་མ་རེད་ཟེར་བ་རེད། རྒྱུ་མཚན་དེའི་ཕྱིར་ན། དེ་ནི་འདི་ནི་ཐེག་པ་ཆེན་པོའི་མདོ་སྡེ་རྣམས་ཀྱི་དགོངས་པ་དང་ཟེར། ད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། གཞན་སྟོང་པའི་གྲུབ་མཐའ་འདི་ནི། ཐེག་པ་ཆེན་པོའི་དགོངས་པ་ཟེར་ན་ད་ཐེག་པ་ཆེན་པོའི་དགོངས་པ་དང་ཡང་མཐུན་གྱི་མི་འདུག་ཟེར་བ་རེད། མཐུན་གྱི་མི་འདུག་ཟེར་བ་རེད། མཐུན་ན་ཐེག་པ་ཆེན་པོའི་དགོངས་འགྲེལ་དང་མཐུན་དགོས་ཀྱི་ཡོད་རེད། ད་འདིར་བ། འདི་ནི་ཐེག་པ་ཆེན་པོའི་མདོ་སྡེ་རྣམས་ཀྱི་དགོངས་པ་དང་། ཟེར་དུས། དེ་ནས་དགོངས་པ་དང་ཕྱི་རོལ་དུ་གྱུར་པ་ཡིན་ནོ། མཐའ་ཡི་ས་བཅད་མེད་དོ་སྟེང་ལ་ཡང་སྦྱར། གཞན་སྟོང་པའི་གྲུབ་མཐའ་འདི་ནི་ཐེག་པ་ཆེན་པོའི་མདོ་སྡེ་རྣམས་ཀྱི་དགོངས་པ་ལས་ཕྱི་རོལ་དུ་གྱུར་པ་ཡིན་ནོ་ཟེར་དུས། དེ་གཞན་སྟོང་པའི་གྲུབ་མཐའ་འདི་ཐེག་ཆེན་གྱི་མདོའི་དགོངས་པ་རེད་མི་འདུག་ཟེར་བ་རེད། གལ་སྲིད་གཞན་སྟོང་གི་དེ་ནས་གྲུབ་མཐའ་འདི་ཐེག་པ་ཆེན་པོའི་མདོའི་དགོངས་པ་ཡིན་ན། ཐེག་པ་ཆེན་པོའི་མདོ་དེའི་དགོངས་འགྲེལ་ཡོད་ན་མེད་ན། རྣམ་རིག་སེམས་ཙམ་པའི་གྲུབ་མཐའ་དང་ཨ་ནི་དབུ་མ་པའི་གྲུབ་མཐའ་གཉིས་རེད། ཨ་ནི་རྣམ་རིག་སེམས་ཙམ་པའི་གྲུབ་མཐའ་དང་དབུ་མ་པའི་གྲུབ་མཐའ་གང་རུང་དང་མཐུན་དགོས་རྒྱུ་ཡིན་པ་ལ། ཨ་ནི་གཞན་དབང་དེ་ནས་ཀུན་བཏགས་བདེན་པར་མ་གྲུབ། ཡོངས་གྲུབ་བདེན་པར་གྲུབ་པའི་ཚུལ་བཤད་པ་ཡིན་དུས་དེ་ནི་རྣམ་རིག་པ་དང་དབུ་མ་པའི་གྲུབ་མཐའ་གཉིས་ཀ་ལས་ཀྱང་ཕྱི་རོལ་དུ་གྱུར་པ་རེད་ཟེར་བ་རེད། བདེན་གྲུབ་ཁས་བླངས་ཙང་དབུ་མ་པ་ལས་ཕྱི་རོལ་དུ་གྱུར། གཞན་དབང་བདེན་མེད་དུ་བཤད་པ་ཡིན་ཙང་རྣམ་རིག་པ་ལས་ཕྱི་རོལ་དུ་གྱུར་པ་རེད་ཟེར་བ་རེད། ཞེས་བྱ་བ་འདི་ལེགས་པར་གྲུབ་པ་ཡིན་ནོ་ཟེར་བ་རེད། འདི་རྣམས་ནི་ཁོ་བོའི་གྲུབ་མཐའ་ངན་པ་འདིས་གོང་དུ་དེ་ནས་གཞན་སྟོང་པ་ལ་བརྗོད་པའི་སྐྱོན་གྱི་ཆ་འདི་རྣམས་ནི་བསྟན་བཅོས་རྩོམ་པ་པོ་རྗེ་བཙུན་རེད་མདའ་བ་ཁོ་བོའི་གཞན་སྟོང་གི་གྲུབ་མཐའ་ངན་པ་འདིའི་མཚང་སྟེ་སྐྱོན་རགས་པ་སྟེ་ཆེ་བ་ཆེ་བ་དེ་ཚོ་སྐོར་ལ་ཅུང་ཟད་ཅིག་དགག་པ་སྨོས་པར་ཟད་ཀྱི། ཞིབ་མོར་ན་ཟེར་ན་ཞིབ་ཆ་བྱས་པ་ཡིན། ཞིབ་ཆ་བྱས་ནས་དགག་པ་རྒྱག་དགོས་བྱུང་ན། ད་ལྟའི་བསྡུས་དོན་མགོ་འདི་དགག་པ་བསྡུས་བསྡུས་ཅིག་གི་དེ་ནས་ག་སུ་རེད། ཁུངས་འཁྱོལ་འདྲ་བོ་ཡོད་མ་རེད། ཞིབ་ཆ་བྱེད་དགོས་རེད། ཞིབ་ཆ་བྱས་ན་གོང་གི་དགག་པ་བསྡུས་བསྡུས་དེ་གི་ཁུངས་འཁྱོལ་ཡོད་མ་རེད། ཨ་ནི་ཞིབ་ཆ་བྱས་ནས་འགྲོ་དགོས་རེད་ཟེར་རེད། ཞིབ་ཆ་ག་འདྲ་རེད་ཟེར་ན་མདོ་སྡེ་ལ་མི་འཇུག་སྟེ། ཏིང་ངེ་འཛིན་གྱི་བསླབ་པ་སྟོན་པའི་མདོ་སྡེའི་སྡེ་སྣོད་དང་འགལ་བའི་ལུང་གི་གནོད་བྱེད་ཡང་གཞན་སྟོང་པའི་དོན་དུ་བེད་སྤྱོད་བྱེད་དགོས་རེད་ཟེར་བ་རེད། ཨ་ནི་འདུལ་བ་ལ་མི་སྣང་སྟེ། ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་འདུལ་བའི་སྡེ་སྣོད་དང་འགལ་བའི་ལུང་གི་གནོད་བྱེད་ཡང་གཞན་སྟོང་པའི་སྟེང་དུ་བཏང་དགོས་རེད། མངོན་པའི་ཆོས་ཉིད་དང་འགལ་བ་སྟེ། དེ་ནས་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོར་སྟོན་པའི་མངོན་པའི་སྡེ་སྣོད་དང་འགལ་བའི་དེ་ནས་ལུང་གི་གནོད་བྱེད་ཀྱང་གཞན་སྟོང་པའི་སྟེང་དུ་བཏང་དགོས་རེད། མདོར་ན་དེ་ནས་མདོ་སྡེ་ལ་མི་འཇུག་འདུལ་བ་ལ་མི་སྣང་། ཆོས་ཉིད་དང་འགལ་བ་སོགས་ཀྱི་དེ་ནས་ལུང་གི་གནོད་བྱེད་དང་། དེའི་སྟེང་དུ་དངོས་སྟོབས་རིགས་པའི་གནོད་བྱེད་དུ་མ་ཞིག་ཡོད་རེད། མདོར་ན་དེ་ནས་གཞན་སྟོང་པའི་གྲུབ་མཐའ་དེ་སྡེ་སྣོད་གསུམ་དང་འགལ་གྱི་འདུག་ཟེར་བ་རེད། དངོས་སྟོབས་ཀྱི་རིགས་པ་དང་འགལ་གྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གཞན་སྟོང་པའི་གྲུབ་མཐའ་འདི་དོར་བར་བྱ་བ་ཁོ་ན་རེད་མ་གཏོགས་བླང་བར་བྱ་བ་རྩ་ནས་མ་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་འདི་ལ་དངོས་གནས་བྱས་ན་དེ་ནི་མདོ་སྡེ་ལ་མི་འཇུག་ཟེར་དུས་གང་ལ་མདོ་སྡེ་སྡེ་སྣོད་དང་འགལ། དེ་ནས་བཤད་པའི་ལུང་དེ་ཚོ་དང་འགལ། འདུལ་བ་ལ་མི་སྣང་སྟེ་འདུལ་བའི་སྡེ་སྣོད་དང་འགལ། དེ་ནས་བཤད་པའི་ལུང་དང་མ་མཐུན། ཆོས་ཉིད་དང་འགལ་བ་སྟེ་མངོན་པའི་སྡེ་སྣོད་དང་འགལ། དེ་ནས་བཤད་པའི་ལུང་དང་འགལ་ཟེར་ན་ལུང་མང་པོ་ཞེ་པོ་ཅིག་དྲང་དགོས་ཡ་ཅིག་དང་། དངོས་སྟོབས་ཀྱི་རིགས་པ་དང་འགལ་བའི་རིགས་པ་མང་པོ་ཞེ་པོ་ཅིག་དྲང་དགོས་ཀྱི་འདུག་སྟེ། ཡིན་ན་སྐབས་འདིར་གཞུང་དཀྱུས་མ། གཞུང་དཀྱུས་མ་ཟེར་གཞུང་ངོ་མ་རེད། གཞུང་ངོ་མ་འཆད་པ་ལ་ཚིག་མངས་སུ་དོགས་པའི་གེགས་སུ་གྱུར། ད་གཞན་སྟོང་པ་ལ་དགག་བཞག་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བཤད་པ་ཡིན་ན་གཞུང་ངོ་མ་བརྩམ་ཡས་ལ་ཏོག་ཙམ་བར་ཆད་བྱེད་འགྲོ་གི་ཡོད་རེད། བྱས་ཙང་གཞུང་དཀྱུས་མ་སྟེ་གཞུང་ངོ་མ་འཆད་པ་ལ་ཨ་ནི་གེགས་སུ་གྱུར་པའི་ཕྱིར་ན་སྐབས་འདིར་རྒྱས་པར་མ་སྤྲོས། སྐབས་འདིར་རྒྱས་སྤྲོས་ཞེ་དྲག་བྱས་མེད། གོ་ན་ད་ག་རང་གིས་འགྲིག་རེད་ཟེར་ན་མདོར་བསྡུས་པའི་དགག་པ་མཛད་པ་ཡིན་ཟེར་བ་རེད། མདོར་ན་དགག་པ་བསྡུས་བསྡུས་ཅིག་མཛད་པ་རེད་བ། ཨ་ནི་གོ་ན་འདི་གིས་གོ་གི་ཡོད་གསུང་གི་ཡོད་རེད། མདོར་ན་སྙིང་དོན་བྱས་པ་ཡིན་ན་རེད་མདའ་བ་གིས་དེ་ནས་གཞན་སྟོང་པ་དེ་ཨ་ནི་དགག་པ་སྙིང་དོན་བྱས་པ་ཡིན་ན་ཁོང་གིས་གསུང་གི་རེད། ནང་པ་མ་རེད་ཟེར་དེ་དོན་དག་རེད། སྙིང་དོན་སྙིང་པོ་སྙིང་པོ་འདྲ་བོ་དེ་གཞན་སྟོང་པའི་གྲུབ་མཐའ་འདི་ཁོ་རང་ཚོ་ལབ་པའི་ལྟར་བྱས་པ་ན་སེམས་ཙམ་རྣམ་རྫུན་པ་ཡིན་མདོག་མདོག་བྱེད་ཀྱི་འདུག་སྟེ། གང་ལྟར་གཞན་སྟོང་པའི་གྲུབ་མཐའ་འདི་དེ་ནི་ནང་པ་སངས་རྒྱས་པ་ཙམ་ལ་རེད་མི་འདུག་ཟེར་བ་རེད། གལ་སྲིད་ནང་པ་སངས་རྒྱས་པ་ཡིན་ན་གྲུབ་མཐའ་བཞི་པོ་གང་རུང་ཡིན་དགོས་ཀྱི་རེད་ཟེར་བ་རེད། དེའི་ནང་ནས་དེ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་མ་ཡིན་པ་ཁོ་རང་ཚོ་ཁས་བླངས་པ་རེད། ག་རེ་ཟེར་ན་སེམས་ཙམ་རྣམ་རྫུན་དུ་གྲགས་པ་དེ་ཡིན་ཟེར་བ་རེད་ཟེར་བ་རེད། ད་དེ་ནས་ སེམས་ཙམ་རྣམ་རྫུན་དུ་གྲགས་པ་ཡིན་པ་ལ་དབུ་མ་པ་ཡིན་ཟེར་ནས་ཁས་བླངས་སོང་རེད། དབུ་མ་པ་ཡང་ཡིན། སེམས་ཙམ་རྣམ་རྫུན་པ་ཡང་ཡིན་ཟེར་ཁས་བླངས་ཚར་ཡོང་དུས་ད་འདི་འགྲིག་གི་མི་འདུག་ཟེར་བ་རེད། གཞན་སྟོང་དེ་དབུ་མ་པ་ཡང་མ་རེད། གཞན་སྟོང་དེ་སེམས་ཙམ་པ་ཡང་མ་རེད་ཟེར་བ་རེད། ག་རེ་ཟེར་ན། གཞན་སྟོང་དབུ་མ་པ་མ་ཡིན་པའི་རྒྱུ་མཚན་འདྲ་པོ་དེ། གཞན་སྟོང་པ་རྣམས་ཀྱིས་བདེན་གྲུབ་ཏུ་ཁས་བླངས་སོང་བ་རེད། བདེན་གྲུབ་ཁས་བླངས་ན་དབུ་མ་ལ་ཡོང་དོན་ཡོད་མ་རེད་ཟེར་བ་རེད། གཞན་སྟོང་པ་དེ་སེམས་ཙམ་པ་མ་རེད། དེ་ནས་གཞན་དབང་སྒྱུ་མ་ལྟ་བུར་ཁས་བླངས་ཀྱི་འདུག་ཟེར་བ་རེད། བྱས་ཙང་། མདོ་སྡེ་པ་དང་བྱེ་བྲག་སྨྲ་བ་མ་ཡིན་པར་ཁོ་རང་ཚོས་ཁས་བླངས། དབུ་མ་པ་མ་ཡིན་པ་དེ་བདེན་གྲུབ་ཁས་ལེན་པའི་རིགས་པས་གནོད། སེམས་ཙམ་པ་མ་ཡིན་པ་དེ་གཞན་དབང་སྒྱུ་མ་ལྟ་བུར་ཁས་བླངས་པས་གནོད་ཀྱི་འདུག་ཟེར་བ་རེད། མདོར་ན། རྣལ་འབྱོར་སྤྱོད་པ་ཡང་ཟེར་ནའི་རེད། རྣམ་རིག་པ་ཟེར་ནའི་རེད། སེམས་ཙམ་པ་ཟེར་ནའི་རེད། གསུམ་པོ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། འདི་གི་གྲུབ་མཐའ་འདྲ་པོ་དེ་སྙིང་དོན་བསྡུས་པ་ཡིན་ན། དེ་ནས་གཞན་དབང་ཡོངས་གྲུབ་གཉིས་ཀ་བདེན་པར་གྲུབ། ཀུན་བཏགས་གཅིག་པུ་བདེན་པར་མེད་པ་རེད་ཟེར་བ་རེད། བྱས་ཙང་དེ་རེད། འདི་སྙིང་པོ་འདི་ལ་བསམ་བློ་བཏང་ན། ཨ་ནི། ད་ལྟ་འདི་གཞན་སྟོང་དེ་སྙིང་པོ་འདི་ཚོ་ཚང་གི་ཡོད་མ་རེད་ཟེར། རྩ་བའི་གི་སེམས་ཙམ་པའི་གྲུབ་མཐའི་བབས་ལུགས་ལ་བསམ་བློ་བཏང་པ་ཡིན་ན། དེ་ནི། ད་འདི་རེད་བ། རྩ་བའི་སེམས་ཙམ་པའི་གྲུབ་མཐའི་བབས་ལུགས་ལ་བལྟས་པ་ལྟར་ན་སེམས་ཙམ་པ་ཡིན་ན་དེ་ནི་འདི་དགོས་རེད་ཟེར། གཞི་དུས་སུ་ཀུན་གཞི་ཁས་བླངས། ལམ་དུས་སུ་སྣང་བ་སེམས་སུ་ཁས་བླངས། དེ་ནས་འབྲས་དུས་སུ་གནས་གྱུར་ཁས་བླངས་དགོས་རེད་ཟེར། དེ་ནས་སེམས་ཙམ་པ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ག་བ་ལ་ཡོད་པ་ཡིན་ན་ཁོ་སེམས་ཙམ་པའི་གྲུབ་མཐའ་རེད། བྱས་ཙང་ཡིན་དུས་དེ་ནས་ད་ལྟ་གཞན་སྟོང་བཤད་རྒྱུ་དེ་ཚོ་ལ་དེ་ནས་རྩ་བའི་སེམས་ཙམ་གྱི་བཤད་པའི་གཞུང་གི་གྲུབ་མཐའི་བབས་འདྲ་བོ་དེ་ཆ་ཚང་ཚང་གི་ཡོད་མ་རེད་ཟེར་བཤད་སོང་། འདི་རེད། ད་སྙིང་དོན་ངོ་མ་འདྲ་བོ་འདི་རེད། ད་སྙིང་དོན་ངོ་མ་འདྲ་བོ་དེ་ཨ་ནི་གཞན་སྟོང་པ་ཆོས་ཅན་ཟེར་བ་རེད། ཨ་ནི་ནང་པ་མ་ཡིན་ཏེ། ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་མ་ཡིན་པའི་ཕྱིར་ཟེར་བ་རེད། ད་གཙོ་ཆེ་ཤོས་འདིའི་སྟེང་དུ་ཕྱིན་པ་རེད། ཨ་ནི་དེ་རེད། དེ་ན་ནི་ཁོ་རང་ཚོ་གི་ལུགས་སྲོལ་ལ་སེམས་ཙམ་རྣམ་རྫུན་པ་དེ་ཡིན་ཟེར་ཁོང་ཚོས་ཁས་ལེན་པ་རེད། དེ་ནས་སེམས་ཙམ་རྣམ་རྫུན་པ་དེ་ཡིན་ཟེར་ཁས་ལེན་དགོས་རེད་བ། གྲུབ་མཐའ་དེ། དེ་ལ་གཞན་སྟོང་དབུ་མ་ཆེན་པོ་ཡིན་ཟེར་དུས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་མ་ཡིན་པ་ཁོ་རང་ཚོ་འདོད་ཀྱི་ཡོད་རེད། ད་རེད་མདའ་བས་གསུངས་དུས་དབུ་མ་པ་རེད་མི་འདུག་བདེན་གྲུབ་ཁས་བླངས་ཤག་སེམས་ཙམ་པ་རེད་མི་འདུག་གཞན་དབང་བདེན་མེད་དུ་ཁས་བླངས་ཤག་ཟེར་བ་རེད། རེད། དེ་ཡིན་དུས་རྣལ་འབྱོར་སྤྱོད་པ་དང་སེམས་ཙམ་པ་དང་རྣམ་རིག་པ་དེ་ཚོ་དོན་དག་མིང་གི་གཅིག་པ་རེད། ཁྱད་པར་རྩ་ནས་ཡོད་མ་གཅིག་པ་རེད་གསུང་གི་རེད། སེམས་ཙམ་པའི་གྲུབ་མཐའི་གནད་འདྲ་པོ་དེ་གཞན་དབང་ཡོངས་གྲུབ་བདེན་པར་གྲུབ། ཀུན་བཏགས་བདེན་པར་མེད་པ་ཅིག་བཤད་དགོས་རྒྱུ་ཡིན་པ་ལ་གཞན་དབང་ཡོངས་གྲུབ་གཉིས། དེ་ནི་ག་སོ་རེད། གཞན་དབང་དང་ཀུན་བཏགས་གཉིས་བདེན་པར་མ་གྲུབ། ཡོངས་གྲུབ་བདེན་པར་གྲུབ་པ་བཤད་པ་ཡིན་དུས་ཨ་ནི་གཞན་སྟོང་དང་སེམས་ཙམ་པ་གཉིས་དེ་མཐུན་གྱི་མི་འདུག་ཟེར་བ་རེད། ད་འདིའི་སྐབས་ལ་དེ་ནས་པཎ་ཆེན་ཤཱཀྱ་མཆོད་རྟེན་གྱི། པཎ་ཆེན་ཤཱཀྱ་མཆོད་རྟེན་དང་ཀུན་མཁྱེན་དོལ་པོ་གཉིས་པོ་དེ་ཕུགས་ཀྱི་དགོངས་པ་དེ་གཅིག་པ་གཅིག་རྐྱང་རེད་གསུངས་ནས། ཇོ་ནང་ཏཱ་ར་ནཱ་ཐས་གསུང་གི་འདུག་ཨ། རེད། ག་རེ་ཟེར་ན་ཁོང་དཔེ་མི་སྲིད་རྒྱུས་ཆེན་པོ་རེད། སེང་རྡོར་ལ་པཎ་ཆེན་གྱི་གཞུང་སློབ་སྦྱོང་བྱས་ནས་དེ་ནས་གྲྭ་ས་དེ་སེང་རྡོར་ནས་ཐོན་པ་རེད་བ། ཁོང་གིས་གསུངས་དུས་པཎ་ཆེན་དང་དེ་ནས་ཀུན་མཁྱེན་དོལ་པོ་གཉིས་པོ་དེ་གནས་སྐབས་གྲུབ་མཐའ་འཇོག་ཚུལ་གྱི་ཁྱད་པར་ཡོད་རེད་དེ་མ་གཏོགས་ཕུགས་ཀྱི་དགོངས་པ་གཅིག་པ་རེད་ཟེར་བ་རེད། བྱས་ཙང་ཁོང་གིས་ད་ལྟ་དེ་ང་རང་ཚོ་དེའི་རེད་བ། རེད་མདའ་བའི་གི་རྩོད་པ་དང་ལན་འདྲ་བོ་སྤྲད་པ་ན་ཁོང་ཚོ་འདུག་སྤྲད་ཀྱི་རེད་བ། དཔེར་ན་རེད་མདའ་བས་གསུང་གི་འདུག་གཞན་སྟོང་ཆོས་ཅན། དབུ་མ་པ་མ་ཡིན་པར་ཐལ། བདེན་གྲུབ་ཁས་བླངས་པའི་ཕྱིར་ཟེར་དུས། པཎ་ཆེན་ཤཱཀྱ་མཆོག་གིས་ཏན་ཏན་མ་ཁྱབ་ཟེར་ལབ་ཀྱི་རེད། ཨ་ནི། ག་སོ་རེད། གཞན་སྟོང་ཆོས་ཅན། སེམས་ཙམ་པ་མ་ཡིན་པར་ཐལ། གཞན་དབང་སྒྱུ་མ་ལྟ་བུར་འདོད་པའི་ཕྱིར་ཟེར་ན། པཎ་ཆེན་ཤཱཀྱ་མཆོག་གིས་དེ་ལ་འདོད་ལན་སྤྲད་ཀྱི་རེད། ཏན་ཏན་སྤྲད་ས་རེད་བསམ་པ་འདུག་ད་གཞུང་ལྟ་ཡོང་དུས། ད་པཎ་ཆེན་རེད་མདའ་བས་གསུངས་དུས་རྣལ་འབྱོར་སྤྱོད་པ་པ་དང་གཅིག་རྣམ་རིག་པ་དང་གཉིས། སེམས་ཙམ་པ་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད་གསུངས་འདུག་དེ་ལ་པཎ་ཆེན་ཤཱཀྱ་མཆོག་གིས་ཐལ་འགྱུར་དྲུག་བཏང་གི་འདུག་བ། རེད་མདའ་བའི་སྟེང་དུ། འོ་ན་རྣམ་རིག་གི་གཞུང་ལས་མཁྱེན་པའི་གཟུང་འཛིན་གཉིས་ཀ་རང་སྟོང་དུ་བཤད་པ་དེ་ཆོས་ཅན། སེམས་ཙམ་པས་འདོད་པར་ཐལ། ཁོང་ཚོ་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་ཕྱིར་ཟེར། ཐལ་འགྱུར་དང་པོ། འོ་ན་རྣམ་རིག་གཞུང་ལས་བཤད་པའི་སྟོང་ཉིད་16་དང་སྟོང་ཉིད་20འི་ངོས་འཛིན་འཁྲུལ་པ་མེད་པར་བཤད་པ་དེ་ཆོས་ཅན། སེམས་ཙམ་པས་འདོད་པར་ཐལ། ཁོང་ཚོ་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་ཕྱིར། འོ་ན་རྣམ་རིག་གཞུང་ལས་བཤད་པའི་ཆགས་སོགས་ལ་ངེས་འབྱུང་ཆགས་སོགས་སུ་བཤད་པ་བླ་མེད་གཞུང་ཞེས་བཤད་པ་དེ་ཆོས་ཅན། སེམས་ཙམ་པས་འདོད་པར་ཐལ། དོན་གཅིག་མིང་གི་རྣམ་གྲངས་ཡིན་དུ་འདོད་པའི་ཕྱིར། ཐལ་འགྱུར་གསུམ་པ། རྣམ་རིག་གཞུང་ནས་བཤད་པའི་རྣམ་རིག་གཞུང་གི་ནང་དུ་ཆོས་དབྱིངས་མ་གཏོགས་པའི་དེ་ནས་ཤེས་བྱ་དང་སེམས་མེད་པར་བཤད་པ་དེ་ཆོས་ཅན། སེམས་ཙམ་པས་འདོད་པར་ཐལ། རྣམ་རིག་རྣལ་འབྱོར་སྤྱོད་པ་སེམས་ཙམ་གསུངས་པ་དེ་དོན་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་རྣམ་རིག་གི་གཞུང་ན་གཅིག་དུ་བྲལ་གྱི་རྟགས་ཀྱིས་མཐར་ཐུག་སྣང་བ་སེམས་ཀྱིས་བཀག་པ་དེ་ཆོས་ཅན། སེམས་ཙམ་པས་འདོད་པར་ཐལ། ཁོང་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་ག་ནང་རྣམ་རིག་གཞུང་དུ་ལམ་ལྔ་ས་བཅུ་ཤེས་སྒྲིབ་ཀྱི་གཉེན་པོ་ཡོངས་རྫོགས་བཤད་པ་དེ་ཆོས་ཅན། སེམས་ཙམ་པས་ཀྱང་འདོད་པར་ཐལ། ཁོང་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་པར་ཁས་བླངས་པའི་ཕྱིར་ཟེར་ན། དེ་འདྲའི་གི་ཧ་ཅང་ཐལ་བ་གསུམ་ཅིག་རེད་མདའ་བའི་དོན་དུ་བཏང་གི་འདུག་བ། པཎ་ཆེན་ཤཱཀ་མཆོག་གིས། མདོར་ན་པཎ་ཆེན་ཤཱཀ་མཆོག་གིས་འདི་གསུངས་ཀྱི་འདུག་བ། སེམས་ཙམ་པ་དང་རྣམ་རིག་པ་གཉིས་ལ་ཁྱད་པར་ཡོད་རེད་གསུངས་ཀྱི་རེད། ག་རེ་ཟེར་ན། ད་ལྟ་སྣང་བཞིན་པའི་སྣང་བ་འདི་སེམས་ཡིན། སེམས་དེ་རྫས་གྲུབ་ཡིན་ཟེར་མཁན་དེ་སེམས་ཙམ་པ་རེད་ཟེར་བ་རེད། གཟུང་འཛིན་གཉིས་ཀ་དངོས་པོར་མེད། དོན་དམ་གཟུང་འཛིན་ངོ་བོ་ཉིད་ཀྱིས་སྟོང་། དེ་འདྲའི་སྟོང་ཉིད་དེའང་དེ་ནི་རྣམ་རིག་གི་ངོ་བོ་ཡིན་ཟེར་མཁན་དེ་རྣམ་རིག་པ་རེད་དེ་བ་རེད། བྱས་ཙང་རྣམ་རིག་པ་ལ་སེམས་ཙམ་པས་མ་ཁྱབ། སེམས་ཙམ་པ་ལ་རྣམ་རིག་དང་རྣལ་འབྱོར་སྤྱོད་པས་ཁྱབ་ལབ་དགོས་རེད། འདི་དངོས་གནས་དྲང་གནས་ཀྱི་དེ་ནི་གཞུང་གི་དགོངས་པ་ཡང་རེད་ལ་སྔོན་གྱི་རྒན་པོའི་ལུགས་ཡང་རེད་དེ་བ་རེད་ཟེར་བ་རེད། ད་དེ་ནི་སེམས་ཙམ་པ་རྣམ་རིག་དང་རྣལ་འབྱོར་སྤྱོད་པ་དོན་གཅིག་མིང་གི་རྣམ་གྲངས་ཟེར་མཁན་དེ་ཁུངས་ཡོད་མ་རེད་ཟེར་བ་རེད། གཞུང་ནས་བཤད་པའི་ཁུངས་ཡང་ཡོད་མ་རེད། རྒན་པོའི་ལུགས་ཡང་མ་ཡིན་པ་ལ། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་གཞུང་ཁ་ཤས་ལ་བསམ་བློ་བཏང་ནས་མི་ཁ་ཤས་ཀྱིས་དོན་གཅིག་མིང་གི་རྣམ་གྲངས་དུ་བཟོས་བཞག་པ་དེ་བོད་པ་རྣམས་དེའི་རྗེས་སུ་ཞུགས་སོང་བ་རེད་ཟེར་བ་རེད། འོ་དེ་ཡིན་དུས་པཎ་ཆེན་ཤཱཀ་མཆོག་གིས་གསུངས་ན། རྣམ་རིག་པ་ལ་སེམས་ཙམ་པས་མ་ཁྱབ། སེམས་ཙམ་པ་ལ་རྣམ་རིག་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་རྣལ་འབྱོར་སྤྱོད་པ་དང་རྣམ་རིག་སེམས་ཙམ་པ་གསུམ་པོ་ལ། དེ་ནས་དོན་གཅིག་མིང་གི་རྣམ་གྲངས་བརྩི་ཐུབ་ཀྱི་མ་རེད་ཟེར། གཞན་སྟོང་དེ་རྣལ་འབྱོར་སྤྱོད་པ་པ་རེད། རྣམ་རིག་པ་རེད། ཡིན་ན་ཡང་སེམས་ཙམ་པ་མ་རེད་གསུང་གི་རེད། བྱས་ཙང་སེམས་ཙམ་པ་ཡིན་ན་ཁོ་རྣལ་འབྱོར་སྤྱོད་པ་ཡང་རེད། རྣམ་རིག་པ་ཡང་རེད། སེམས་ཙམ་པ་ཡང་རེད་གསུང་གི་རེད། བྱས་ཙང་དེ་ཡིན་དུས་དེ་འདྲ་ཅིག་ལན་སྤྲད་ཀྱི་འདུག་བ། ཐུགས་རྗེ་ཆེ། མདོར་ན་དེ་རེད། རེད་མདའ་བའི་གི་དགོངས་གཞི་གཙོ་བོ་འདྲ་བོ་དེ་གཞན་སྟོང་དེ་ནང་པ་རེད་མི་འདུག་གསུང་གི་ཡོད་རེད། དེའི་ནང་ནས་ནང་པ་ཡིན་ན་ཡང་ན་བྱེ་བྲག་སྨྲ་བ་ཡང་ན་མདོ་སྡེ་པ་ཡིན་དགོས་རྒྱུ་ལ་ཁོ་གཉིས་མིན་པ་ཁོ་རང་ཚོ་ཁས་ལེན་བྱེད་དགོས་རེད། ད་དེ་ནས་དོགས་པ་དེ་དབུ་མ་པ་དང་སེམས་ཙམ་པ་ལ་ཞུགས་པ་རེད་བ། དེ་དབུ་མ་པ་རེད་མི་འདུག་བདེན་གྲུབ་ཁས་བླང་གི་འདུག་སེམས་ཙམ་པ་རེད་མི་འདུག་གཞན་དབང་བདེན་མེད་དུ་ཁས་ལེན་གྱི་འདུག་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་ཀུན་མཁྱེན་གསུང་དུས་དེ་ནས་གཞན་དབང་བདེན་མེད་དུ་ཁས་བླངས་ན་སེམས་ཙམ་པ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་དེ་རེད། འོ་འདི་བར་དུ་ད་མདོར་ན་ག་སོ་རེ་གཞན་སྟོང་གི་དོན་དུ་དགག་པ་གཅིག་དེ་ནས་རེད་མདའ་བས་བརྒྱབ་པ་རེད། ད་འདི་ལ་ཀུན་མཁྱེན་གྱིས་ཐུགས་བསམ་ཅིག་བཞེས་ཀྱི་འདུག་བ། རེད་མདའ་བའི་དགག་པ་དེ་རྒྱ་ཆེ་སོང་འདུག་ཟེར་བ་རེད། འོན་ཀྱང་འདིའི་ཕྱོགས་སྔ་ཕྱི་རྣམས་ལ་ལེགས་པར་བརྟགས་ན་འདི་ལྟར་མཐོང་སྟེ་ཟེར་ན། འོན་ཀྱང་ཟེར་རེད་མདའ་བས་ནི་གཞན་སྟོང་པ་དེ་ཚོ་ནང་པ་མ་རེད་ཅེས་དགག་པ་བརྒྱབ་འདུག་སྟེ། འདིའི་ཕྱོགས་སྔ་མ་ཟེར་ན་ད། འདིའི་སྐབས་སུ། དེ་ནས་ཕྱོགས་སྔ་མ་གཞན་སྟོང་གི་ཁས་ལེན་གྱི་རྣམ་གཞག་དེ་ཚོ་ལ་ཡང་ལྟ། ཕྱོགས་ཕྱི་མ་རེད་མདའ་བའི་གི་དེ་ནས་དགག་པའི་རྣམ་གཞག་ལ་ཡང་བརྟག་དཔྱད་བྱས་བཞག་པ་ཡིན་ན། དེ་ནས་འཐད་མི་འཐད་ཀྱི་ཆ་འདི་ལྟར་མཐོང་ཟེར་བ་རེད། ད་འོན་ཀྱང་འདིའི་ཕྱོགས་སྔ་ཕྱི་ལ་ཟེར་ན། དགག་པ་བརྒྱབ་དང་བརྒྱབ་ཐུབ་ཏུ་ཡིན་ན་ཡང་། འདིའི་སྐབས་སུ་ཕྱོགས་སྔ་མ་གཞན་སྟོང་པའི་ཁས་ལེན་ཚུལ་དང་། ཕྱོགས་ཕྱི་མ་རེད་མདའ་བའི་དགག་པ་བརྒྱབ་ཚུལ་འདི་ཚོ་ལ་ལེགས་པར་བརྟགས་པ་ཡིན་ན། དེ་ནི་འཐད་པ་དང་མི་འཐད་པའི་ཆ་འདི་ལྟར་མཐོང་ཟེར་བ་རེད། ག་རེ་ཟེར་ན། དེ་ནས་རེད་མདའ་བ་གིས་གཞན་སྟོང་པ་དེ་ནང་པ་མ་རེད་ཟེར་ནས་དཔེ་རྒྱུ་དེ་ཏོག་ཙམ་ཐལ་ཆེ་རུ་འདུག་ཟེར་བ་རེད། རྒྱུ་མཚན། ཕྱོགས་སྔ་མའི་ལུགས་དེ་ཟེར་ན་གཞན་སྟོང་པ་རེད། ཕྱོགས་སྔ་མའི་ལུགས་དེ་གཞན་སྟོང་པ་དེ། ཐེག་པ་ཆེ་ཆུང་གང་གིས་ཀྱང་ལུགས་མིན། ཐེག་པ་ཆེ་ཆུང་གང་གིས་ཀྱང་གྲུབ་མཐའ་མིན། ཐེག་པ་ཆེ་ཆུང་གང་གིས་ཀྱང་གསུངས་པ་མ་ཡིན་དུས། ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པའོ་སྟེ། ཁོ་ནང་པ་སངས་རྒྱས་པ་རེད་མི་འདུག་ཅེས་གསུང་རྒྱུ་འདི། སྐུར་བ་བཏབ་ཆེ་བའི་སྐྱོན་འདུག་ཟེར་བ་རེད། མདོར་ན་ཐེག་པ་ཆེ་ཆུང་གང་གིས་ཀྱང་ལུགས་མིན་པས་ཟེར་ན། གྲུབ་མཐའ་སྨྲ་བ་བཞི་པོ་ཟེར་བའི་དོན་དག་རེད། དེ་ནས་ཐེག་པ་ཆེ་ཆུང་གི་མདོ་ལ་ལུགས་ཡོད་མ་རེད། འདི་ལུགས་དེ་གྲུབ་མཐའ་ལ་འགྲོ་དགོས་རེད་བ། ཕྱོགས་སྔ་མའི་ལུགས་དེ་ཟེར་ན་གཞན་སྟོང་པའི་གྲུབ་མཐའ་དེ། ཐེག་པ་ཆེ་ཆུང་གང་གི་ལུགས་ཏེ། དེ་ནས་ ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གང་ཡང་མ་ཡིན་དུས། ཨ་ནི་ཆོས་འདི་པ་ལ་ཆོས་ལུགས་གྱུར་པའོ་ཟེར་ན་ནང་པ་སངས་རྒྱས་པ་རེད་མི་འདུག་ཟེར་རྒྱུ་འདི་སྐུར་བ་བཏབ་ཆེ་དྲགས་པའི་སྐྱོན་ཏོག་ཙམ་འདུག་ཟེར་བ་རེད། ནང་པ་མ་རེད་ཟེར་ན་ལབ་ཁག་པོ་ཞེ་དྲག་རེད་འདུག་ཟེར་བ་རེད། ག་རེ་ཟེར་ན་ནང་པ་ཡིན་པའི་རྒྱུ་མཚན་དེ་ཚོ་རེད། བཀའ་ཕྱི་མ། བཀའ་ཕྱི་མ་བྱམས་ཆོས་ཕྱི་མ། བཀའ་ཕྱི་མ་བྱམས་ཆོས་ཕྱི་མ་ཐོགས་མེད་སྐུ་མཆེད་ཀྱིས་བཀྲལ་བའི་གཞུང་ངེས་དོན་དུ་བྱས་ནས་ཟེར་ན་བཀའ་ཕྱི་མ་ཟེར་ན་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པའི་འཁོར་ལོ་ཕྱི་མའི་མདོ་སྡེ་ཚོ་དང་བཀའ་ཕྱི་མ། བཀའ་ཕྱི་མ་དང་ཟེར་འགྲེལ་བ་རྒྱག་པ་རེད། མདོར་ན་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པའི་བཀའ་ཕྱི་མ་སྟེ་འཁོར་ལོ་ཕྱི་མའི་མདོ་དེ་ཚོ་ངེས་དོན་གྱི་མདོ་ཡིན་པར་ཁས་བླངས་ནས། དེ་ནི་དེའི་ནང་གི་བརྗོད་བྱ་ཡོངས་གྲུབ་མ་གཏོགས་དེ་ནི་ཤེས་བྱ་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཀྱི་འདུག་ཟེར་བ་རེད། དེ་ནས་བྱམས་ཆོས་ཕྱི་མ་མདོ་སྡེ་རྒྱན་ཆོས་དབྱིངས་རྣམ་འབྱེད་དབུས་མཐའ་རྣམ་འབྱེད་གསུམ་རེད་བ། དེ་གསུམ་གྱི་ནང་གི་བརྗོད་བྱ་ལ་གསུམ་པོ་དེ་ཡང་ངེས་དོན་གྱི་བསྟན་བཅོས་སུ་ཁས་བླངས་ནས་དེའི་ནང་གི་བརྗོད་བྱ་ཡོངས་གྲུབ་མ་གཏོགས་གཞན་ཤེས་བྱ་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་ཀྱི་འདུག་ཟེར་བ་རེད། ད་ཐོགས་མེད་སྐུ་མཆེད་དེ། དེ་ནི་ཐོགས་མེད་ཀྱི་རྒྱུད་བླ་མའི་འགྲེལ་པ་ཕར་ཕུད་པའི་ས་སྡེ་ལྔ་ལ་སོགས་པ་དང་། དབྱིག་གཉེན་གྱི་པྲ་ཀ་ར་སྡེ་བརྒྱད་ལ་སོགས་པའི་ལུགས་དེ་ངེས་དོན་གྱི་ལུགས་སུ་བྱས་ནས། ཨ་ནི་དེའི་ནང་གི་བརྗོད་བྱ་ཡོངས་གྲུབ་དོན་དམ་པའི་བདེན་པ་དེ་ད་བདེན་གྲུབ་ཡིན་ཟེར་ནས་བཤད་པ་རེད། དེ་མ་གཏོགས་དེ་ཕར་ཕུད་པའི་ཤེས་བྱའི་ཆོས་གཞན་ཐམས་ཅད་གཞན་སྟོང་པ་རྣམས་ཀྱིས་བདེན་མེད་དུ་གཏན་ལ་ཕབ་ཟིན་པས། བྱས་ཙང་གཞན་སྟོང་པ་དེ་ད་བྱེ་བྲག་སྨྲ་བ་མདོ་སྡེ་པ། ཨ་ནི་སེམས་ཙམ་པ་བྱིངས་ལས་དེ་ནི་ཞེ་དྲག་ཡག་གི་ཡོད་རེད། བྱས་ཙང་བྱེ་སྨྲ་སོགས་དངོས་པོ་སྨྲ་བ་གཞན་རྣམས་ལས་ཁྱད་པར་དུ་འཕགས་ཀྱི་འདུག་ཟེར་བ་རེད། གཞན་སྟོང་པའི་གི་དེ་ནི་ཡོངས་གྲུབ་བདེན་མེད་དུ་གཏན་ལ་མ་ཕབ་པར་མ་གཏོགས་གཞན་ཤེས་བྱ་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་པ་ཡིན་དུས། མདོ་སྡེ་པ་བྱེ་བྲག་སྨྲ་བ་ལས་དེ་ལྷག་ལྷག་པ་ཡིན་ད་ཡིན། དངོས་པོ་སྨྲ་བ་མདོ་སྡེ་པ་ལས་ལྷག་པ་ཡིན་ད་ཡིན། སེམས་ཙམ་པ་ནང་ནས་ཀྱང་ཁོ་ཁྱད་པར་དུ་འཕགས་པ་ཅིག་རེད་འདུག་ཟེར་བ་རེད། བྱས་ཙང་གཏན་ལ་ཕབ་པའི་དངོས་པོ་སྨྲ་བ་གཞན་རྣམས་ཏེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལས་ཁྱད་པར་དུ་འཕགས་ཀྱི་འདུག་ཟེར་བ་རེད། དེའི་སྟེང་དུ་དེ་ནས་ད་མགྱོགས་པོ་དབུ་མའི་ལྟ་བ་རྒྱུད་ལ་སྐྱེ་བ་ལ་ཟེར་ན། དབུ་མའི་ལྟ་བ་རྒྱུད་ལ་སྐྱེ་བ་ལ་དཀའ་ཚེགས་ཆེན་པོ་མེད་པའི་ལུགས་རེད་འདུག་ཟེར་ན། ད་དཔེ་སྐྱེ་ཆོག་ཆོག་རེད་འདུག་ཟེར་བ་རེད། དབུ་མའི་ད་གཅིག་མ་གཏོགས་ལྷག་ཡོང་བ་རེད་བ། དཀའ་ཚེགས་ཆེན་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཤེས་བྱ་ཐམས་ཅད་ཀྱི་ནང་ནས་དེ་ནས་ཡོངས་གྲུབ་གཅིག་བདེན་མེད་དུ་གཏན་ལ་ཕབ་ན། དེ་ནས་ད་དེ་ནས་དབུ་མའི་ལྟ་བ་རྒྱུད་ལ་སྐྱེ་ཚར་བ་རེད། བྱས་ཙང་དབུ་མའི་ལྟ་བ་རྒྱུད་ལ་སྐྱེ་བ་ལ་དཀའ་ཚེགས་ཆེན་པོ་མེད་པའི་ལུགས་རེད་དེ་ཡོད་རེད། ག་རེ་ཟེར་ན། ཤེས་བྱ་རྒྱ་ཆེན་པོ་འདིའི་དཀྱིལ་ན་ཡོངས་གྲུབ་མ་གཏོགས་བདེན་མེད་དུ་གཏན་ལ་ཕབ་རྒྱུ་ལྷག་ཡོད་མ་རེད་ཟེར་བ་རེད། བྱས་ཙང་དབུ་མའི་ལྟ་བ་སྐྱེ་བ་ལ་དཀའ་ཚེགས་ཆེན་པོ་མེད་པའི་ལུགས་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ལུགས་ཡིན་དུས་དེ་ནས་དེ་ནང་པ་མ་རེད་ལབ་ཡས་དེ་ཁག་པོ་རེད་ཟེར་བ་རེད། མདོར་ན། དེ་ནས་ཀུན་མཁྱེན་གྱིས་ནང་པ་མ་རེད་ལབ་དུས་འོ་ན་ག་བ་ལ་བཞག་དགོས་རེད་ཟེར་ན། དེ་ནས་དབུ་མ་པ་ད་མ་རེད། བྱེ་བྲག་སྨྲ་བ་མ་རེད། མདོ་སྡེ་པ་མ་རེད་དེ། སེམས་ཙམ་པའི་ནང་ཚན་གཅིག་ཏུ་ཁས་བླང་དགོས་རེད་ཟེར་བ་རེད། སེམས་ཙམ་པ་དེ་ནས་དབུ་མ་པ་ལ་དབུ་མའི་ལྟ་བ་རྒྱུད་ལ་སྐྱེ་ག་ལ་གཅིག་གི་གང་ཟག་ཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། དེ་རེད་ལུགས་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་ཨ་ནི་བྱས་ཙང་ནང་པ་མ་རེད་ཟེར་ཏེ་སྐུར་བ་བཏབ་ཆེ་དྲགས་འདུག་ཟེར་བ་རེད། ཨ་ནི་ལྷག་པར་དུ་རེད་མདའ་བས་འདི་གསུངས་པ་རེད་བ། གཞན་སྟོང་ཆོས་ཅན་སེམས་ཙམ་པ་མ་ཡིན་པར་ཐལ། གཞན་དབང་བདེན་མེད་དུ་མི་འདོད་པའི་ཕྱིར། གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཟེར་ཏེ། ཐལ་འགྱུར་བཏང་གི་ཡོད་རེད་དེ། དེ་ཁྱབ་པ་མ་ངེས་པའི་རྟགས་རེད་གསུངས་པ་རེད། ད་པཎ་ཆེན་ཤཱཀྱ་ཁོ་རང་ཡིན་ན་འདོད་ལན་སྤྲད་ཀྱི་རེད་བ། རྗེ་བཙུན་རེད་མདའ་བས་སེམས་ཙམ་པ་གཞན་སྟོང་འདི་སེམས་ཙམ་པའི་གྲུབ་མཐའ་མིན་པའི་ཤེས་བྱེད་དང་སྒྲུབ་བྱེད་དུ། དེ་ནས་སེམས་ཙམ་པས་གཞན་དབང་བདེན་གྲུབ་ཏུ་ཁས་ལེན་དགོས་རེད། གཞན་སྟོང་པ་རྣམས་ཀྱིས་གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཞེས་པའི་རྟགས་ཡང་ཁྱབ་པ་མ་ངེས་པའི་རྟགས་རེད་ཟེར་བ་རེད། གཞན་སྟོང་ཆོས་ཅན་སེམས་ཙམ་པའི་གྲུབ་མཐའ་མ་ཡིན་པར་ཐལ། གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཞེས་ཏེ་ཁྱབ་པ་མ་ངེས་པའི་རྟགས་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་མགོན་པོ་བྱམས་པས་བརྩམས་གནང་བའི་དབུས་མཐའ་དང་། དེ་ནས་འཕགས་པ་ཐོགས་མེད་ཀྱིས་བརྩམས་པའི་ཐེག་བསྡུས་ལ་སོགས་པའི་སེམས་ཙམ་པའི་གཞུང་ཕལ་ཆེར་དུ་གཞན་དབང་རང་གི་མཚན་ཉིད་གྲུབ་པར་གསུངས་ཀྱང་གཞན་དབང་བདེན་གྲུབ་ཡིན་པར་གསུངས་པ་རེད་ཟེར། གཞན་དབང་རང་གི་མཚན་ཉིད་གྲུབ་པར་ཏེ་གཞན་དབང་བདེན་གྲུབ་ཡིན་པར་གསུངས་ཀྱང་། དེ་ནས་གཞན་དབང་བདེན་གྲུབ་དེ་ལྟར་དུ་ཁས་ལེན་པའི་སེམས་ཙམ་པ་དེས། གཞན་དབང་བདེན་གྲུབ་དབུས་མཐའ་དང་དེ་ནས་ཐེག་བསྡུས་ནས་གསུངས་པ་དེ་ལྟར་དུ་གཞན་དབང་བདེན་གྲུབ་ཏུ་ཁས་ལེན་པའི་སེམས་ཙམ་པ་དེས། དེ་ནས་སློབ་དཔོན་བཟང་པོ་དང་འཕྲད། སྔོན་གྱི་བག་ཆགས་སད། རྐྱེན་བཟང་པོ་དང་འཕྲད་ཡོང་དུས་པ་ན། དེ་ནས་དབུ་མ་ལ་དེ་ནས་བློ་སྦྱོང་བའི་དུས་ཚོད་ཅིག་ཤར་གྱི་ཡོད་རེད། ཁོ་དབུ་མ་པར་བློ་སྦྱོང་བའི་སྐབས་སུ། དེ་ནས་གཞན་དབང་བདེན་མེད་དུ་གཏན་ལ་ཕབ་ནས། གཞན་དབང་བདེན་མེད་དུ་གཏན་ལ་ཕབ་ནས། ད་ཆོས་ཉིད་ཡོངས་གྲུབ་དོན་དམ་བདེན་པ་ལ་བདེན་འཛིན་གྱི་ལྷག་མ་ལུས་པ་གཅིག་རིགས་པའི་ལམ་ལ་ངེས་པར་དུ་ཁས་ལེན་དགོས། ཁས་ལེན་དགོས་ཀྱི་ཡོང་གི་རེད་ཟེར་བ་རེད། འདི་འདྲ་རེད་བ། གཞན་རེད་མདའ་བས་འདི་གསུང་གི་རེད་བ། གཞན་དབང་ཆོས་ཅན། མ་རེད། གཞན་སྟོང་ཆོས་ཅན། སེམས་ཙམ་པའི་གྲུབ་མཐའ་མ་ཡིན་པར་ཐལ། གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཞེས་པའི་རྟགས་དེ་ཁྱབ་པ་མ་ངེས་པའི་རྟགས་རེད་ཟེར་བ་རེད། ཀུན་མཁྱེན་གྱིས། ག་རེ་རེད་ཟེར་དུས། དེ་ནས་སེམས་ཙམ་པ་ཡིན་མཁན་ཅིག་རྐྱེན་བཟང་པོ་དང་འཕྲད་ཡོང་དུས་པ་ན་དབུ་མ་པ་ལ་བློ་སྦྱོང་བའི་དུས་ཚོད་ཅིག་ཤར་གྱི་ཡོད་རེད། དེ་འདྲའི་དབུ་མ་པ་ལ་བློ་སྦྱོང་བའི་སྐབས་སུ། དང་པོ་གཞན་དབང་བདེན་མེད་དུ་གཏན་ལ་ཕབ་ནས་ཡོངས་གྲུབ་ལ་བདེན་འཛིན་གྱི་ལྷག་མ་ལུས་པ་ཅིག་ཏན་ཏན་ཁས་ལེན་དགོས་ཐུག་རེད་ཟེར་བ་རེད། མ་གཏོགས་དེ་ནས་ཡོངས་གྲུབ་དང་དེ་ནས་གཞན་དབང་ཡོངས་གྲུབ་གཉིས་པོ་དེ། དེ་ནས་དུས་གཅིག་ལ་བདེན་མེད་དུ་གཏན་ལ་ཕབ་པ་ཡོང་གི་མ་རེད། རྟེན་བརྟེན་པ་ཡིན་དུས་འགྲོ་སྟངས་འདྲ་བོ་བྱེད་དུས་དང་པོར་དེ་ནས་གཞན་དབང་བདེན་མེད་དུ་གཏན་ལ་ཕབ། དེ་ནས་ཡོངས་གྲུབ་བདེན་མེད་དུ་གཏན་ལ་ཕབ་པ་ཅིག་དུས་ཚོད་ཤར་གྱི་ཡོད་པ་ཡིན་དུས། ཁོ་གཞན་དབང་བདེན་མེད་དུ་གཏན་ལ་ཕབ་ནས་ཡོངས་གྲུབ་ལ་བདེན་འཛིན་གྱི་ལྷག་མ་ལུས་པའི་སེམས་ཙམ་པ་ཅིག་ཁས་ལེན་དགོས་པ་ཡིན་དུས། ད་དེ་འདྲ་ཡིན་དུས་དེ་ནས་སེམས་ཙམ་པ་ཡིན་ལ་གཞན་དབང་བདེན་མེད་དུ་ཁས་ལེན་མཁན་ཅིག་ཐོན་གྱི་རེད་ཟེར་བ་རེད། དེ་རིགས་པའི་སྒོ་ནས་སྒྲུབ་ཀྱི་ཡོད་རེད། དཔེར་ན། ཁོ་རང་ད་ལྟ་དེ་རེད་མདའ་བས་ཁོ་རང་གི་དགོངས་པ་ལ་ཡང་སེམས་ཙམ་པའི་གི་གང་ཟག་ཅིག་དབུ་མ་པ་ལ་ཞུགས་པ་ཡོད་དམ་མེད་ཟེར་ན། མེད་ཟེར་དགོས་བྱུང་ན་རྒྱལ་པོའི་བཀའ་རེད་བ་རེད། དཔེ་བཙན་པོ་རེད། ཡོད་ལབ་དགོས་བྱུང་ན་ཡོད་སྟངས་ག་འདྲ་རེད། གཞན་དབང་དང་ཡོངས་གྲུབ་ཅིག་ཅར་དུ་བདེན་མེད་རྟོགས་པ་ཡིན་ནམ། གཞན་དབང་དང་དེ་ནས་ཡོངས་གྲུབ་རིམ་ཅན་དུ་བདེན་པར་རྟོགས་པ་ཡིན་ཟེར་དུས། ཅིག་ཅར་དུ་བདེན་མེད་རྟོགས་དཔེ་ཁག་པོ་རེད་དེ་བ་རེད། དེ་ནས་ད་རིམ་ཅན་དུ་རྟོགས་དགོས་རེད་བ། རིམ་ཅན་དུ་རྟོགས་དགོས་བྱུང་ན་དང་པོ་གཞན་དབང་བདེན་མེད་དུ་གཏན་ལ་ཕབ། དེ་ནས་ཡོངས་གྲུབ་ལ་བདེན་འཛིན་ལྷག་མ་ལུས། རྗེས་སུ་དེ་ནས་ག་ལེ་ག་ལེ་བྱས་ནས་དེ་ནས་ཡོངས་གྲུབ་བདེན་མེད་དུ་གཏན་ལ་ཕབ་པ་དང་དབུ་མའི་ལྟ་བ་རྒྱུད་ལ་སྐྱེས་པ་གོ་བསྡུར་རྒྱག་འགྲོ་དགོས་རེད་བ། དེ་འདྲས་ཅིག་ཡོང་དགོས་རེད་ཟེར་བ་རེད། རྒྱུ་མཚན་གཅིག་འདི་རེད། གཉིས་པ་ལ་དེ་ནས་སེམས་ཙམ་པ་ཡིན་ན་གཞན་དབང་བདེན་གྲུབ་ཏུ་ཁས་ལེན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཀུན་མཁྱེན་གྱིས་འདི་རེད། དེ་འདི་རེད་གསུང་དགོས་རེད། དཔེར་ན་སེམས་ཙམ་རྣམ་རྫུན་པ་ནང་བཞིན་རེད་ཟེར་བ་རེད། གཞན་དབང་བདེན་མེད། གཞན་དབང་དང་བདེན་མེད་གཞི་མཐུན་ཁས་བླངས་པ་ཙམ་གྱིས་ཟེར་བ་རེད། རེད་མདའ་བས་ཀྱི་གཞན་སྟོང་འདི་སེམས་ཙམ་པ་མ་རེད། གཞན་དབང་དང་དེ་ནས་བདེན་མེད་གཞི་མཐུན་ཁས་ལེན་གྱི་འདུག་ཟེར་བ་རེད། གཞན་དབང་བདེན་གྲུབ་ཏུ་ཁས་ལེན་གྱི་མི་འདུག་ཟེར་བ་རེད་བ། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་རེད་བ། རེད་མདའ་བས་གསུངས་པ་ལྟར་དུ་གཞན་དབང་དང་བདེན་མེད་གཞི་མཐུན་དུ་ཁས་བླངས་པ་ཙམ་གྱིས་སེམས་ཙམ་པ་མིན་པར་མི་འགྱུར་ཟེར་བ། གཞན་དབང་བདེན་མེད་དུ་ཁས་ལེན་ན་སེམས་ཙམ་པ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞིར་གྱུར་པའི་ཟེར་ན། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པའི་གཉིས་ཀྱི་རྩོད་པ་ཐུག་ས་ཡོད་ན་མེད་ན་དེ་རྩོད་པའི་གཞིར་གྱུར་པའི་རྣམ་པ་ཟེར་ན་ད་ལྟ་སྣང་བཞིན་པའི་སྣང་བ་དེ་ཟེར་བ་རེད། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་རྩོད་པ་རྒྱབ་སའི་རྩོད་པ་ཐུག་སའི་གི་གཞི་ཡོད་ན་མེད་ན་དེ་ད་ལྟ་སྣང་བཞིན་པའི་སྣང་བ་དེ་རེད། དེ་འདྲ་སྣང་བཞིན་པའི་སྣང་བ་འདི་གཞན་དབང་ལ་མ་འདས་པས་ཟེར་ན། སྣང་བཞིན་པའི་སྣང་བ་འདི་གཞན་དབང་རེད་འདུག་རེད་ཟེར། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ན་གཞན་དབང་ལ་མ་འདས་པས་ཟེར། གཞན་དབང་ཡིན་པས་ཁྱབ་པ་རེད་ཟེར། གཞན་དབང་ཡིན་པས་ཁྱབ་པ་རེད། དེ་གཞན་དབང་ཡིན་དུས་དེ་འདྲའི་སྣང་བཞིན་པའི་སྣང་བ་དེ་སེམས་ཙམ་རྣམ་རྫུན་པས་དེ་ནི་བདེན་མེད་དུ་ཁས་བླངས་སོང་། བདེན་མེད་དུ་ཁས་བླངས་སོང་རེད། བྱས་ཙང་སེམས་ཙམ་རྣམ་རྫུན་པ་སེམས་ཙམ་མིན་པར་གྱུར་པའི་སྐྱོན་ཡང་ཡོད་རེད་ཟེར་བ་རེད། དེ་རེད་བ། ཁོ་གིས་ད་ལྟ་དེ། རེད་མདའ་བས་གསུངས་ན་ད་ལྟ་དེ་གཞན་སྟོང་པ་ཆོས་ཅན། སེམས་ཙམ་པ་མ་ཡིན་པར་ཐལ། གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཟེར་ན་ཁྱབ་པ་མ་ངེས་པ་རེད་ཟེར་བ་རེད། གལ་སྲིད་ཁྱབ་པ་ངེས་ན་འོ་ན་རྣམ་རྫུན་པ་ཆོས་ཅན། དེ་ནི་སེམས་ཙམ་པ་མ་ཡིན་པར་ཐལ། གཞན་དབང་བདེན་མེད་དུ་འདོད་པའི་ཕྱིར། རྟགས་གྲུབ་སྟེ། ད་ལྟ་སྣང་བཞིན་པའི་སྣང་བ་འདི་ཁོ་བདེན་མེད་དུ་ཁས་བླངས་པའི་ཕྱིར་ཏེ། རྫུན་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། འོ་འདི་རེད་བ། བྱས་ཙང་འདི་ཡིན་དུས། རེད་མདའ་བས་ཀྱིས་གསུངས་པ་ལྟར་དུ་གཞན་དབང་དང་བདེན་མེད་གཞི་མཐུན་དུ་ཁས་བླངས་པ་ཙམ་གྱིས་སེམས་ཙམ་པ་མིན་པར་མི་འགྱུར་ཟེར་དགོས་རེད། ནམ་རྒྱུན་ནས་ སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་གཉིས་ཀྱི་རྩོད་པའི་རྒྱུར་གྱུར་པའི་རྣམ་པ་སྟེ་ད་ལྟ་སྣང་བཞིན་པའི་སྣང་བ་འདི་གཞན་དབང་ལས་མ་འདས་ཟེར་ན་མཚན་ཉིད་གསུམ་གྱི་ནང་ནས་གཞན་དབང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་ལྟ་བུའི་དེ་ནས་སྣང་བ་འདི་སེམས་ཙམ་རྣམ་རྫུན་པས་རྫུན་པར་ཁས་ལེན་དགོས་རེད། བདེན་མེད་དུ་ཁས་ལེན་དགོས་རེད། བྱས་ཙང་སེམས་ཙམ་རྣམ་རྫུན་པ་དེ་ཁྱེད་རང་ལྟར་ན་སེམས་ཙམ་པ་མིན་པར་གྱུར་པའི་སྐྱོན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རྣམ་པ་བདེན་མེད་དུ་ཁས་བླངས་པ་རེད་ཟེར་བ་རེད། གལ་ཏེ་དེ་ཡང་ཀུན་བརྟགས་ཡིན་ནོ་ཟེར་ད། དེ་ག་སོ་དེ། ད་ལྟ་སྣང་བཞིན་པའི་སྣང་བ་དེ་གཞན་དབང་ཡོངས་གྲུབ་ཀུན་བརྟགས་གསུམ་གྱི་ནང་ནས་གཞན་དབང་ཡིན་ན། སེམས་ཙམ་རྣམ་རྫུན་པ་ད་སྡུག་རུས་འདི་ཚོའི་ཆགས་འགྲོ་གི་རེད། གཞན་དབང་ཡིན་པར་ཁས་བླངས་ན་རྣམ་རྫུན་པ་སེམས་ཙམ་པ་མིན་པར་གྱུར། ཀུན་བརྟགས་ཡིན་ན་རྣམ་བདེན་པ་སེམས་ཙམ་མ་ཡིན་པར་གྱུར་འགྲོ་གི་ཡོད་རེད། རེད་བ། དེ་རེད། དེ་གལ་ཏེ་དེ་ཡང་ཟེར་ན་གལ་ཏེ་རྣམ་པ་དེ་ཡང་། གལ་ཏེ་ད་ལྟ་སེམས་ཙམ་རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་རྒྱུར་ཞུགས་པའི་རྣམ་པ། ད་ལྟ་སྣང་བཞིན་པའི་སྣང་བ་དེ་ཡང་ཀུན་བརྟགས་ཡིན། གཞན་དབང་མིན་ཟེར་བ་ཡིན་ན་འོ་ན་དེ་སེམས་ཙམ་རྣམ་བདེན་པས་བདེན་པར་ཁས་བླངས་པས་མི་འཐད་པར་འགྱུར། འོ་ན་དེ་ནས་རྣམ་པ་དེ་སེམས་ཙམ་རྣམ་བདེན་པས་རྣམ་པ་དེ་ཟེར་དུས་ད་ལྟ་མཐོང་བཞིན་པའི་སྣང་བ་རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་རྒྱུར་ཞུགས་རྣམ་པ་དེ་སེམས་ཙམ་རྣམ་བདེན་པས་བདེན་པར་གྲུབ་པར། དེ་ནས་བདེན་པར་གྲུབ་པ་ཉིད་དུ་ཁས་བླངས་པས་ཨ་ནི་མི་འཐད་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་ད་ལྟ་སྣང་བཞིན་པའི་སྣང་བ་རྣམ་རྫུན་རྩོད་པའི་རྒྱུར་ཞུགས་རྣམ་པ་དེ་ཀུན་བརྟགས་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་འོ་ན་ད་འདི་བྱེད་དགོས་རེད་བ། ག་སོ་རེད། རྣམ་བདེན་རྫུན་རྩོད་པའི་གཞིར་གྱུར་པའི་རྣམ་པ་ཟེར་ན་ད་ལྟ་མཐོང་བཞིན་པའི་སྣང་བ་འདི་རེད། སྣང་བ་དེ་མཚན་ཉིད་གསུམ་གྱི་ནང་ན་གཞན་དབང་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད་ཟེར་གྱི་རེད། གལ་སྲིད་གཞན་དབང་མ་ཡིན་པ་ཀུན་བརྟགས་ཡིན་ན་ད་ལྟ་མཐོང་བཞིན་པའི་སྣང་བ་འདི་ཨ་ནི་སེམས་ཙམ་རྣམ་རྫུན་པས། ཀུན་བརྟགས། སེམས་ཙམ་རྣམ་རྫུན། སེམས་ཙམ་རྣམ་བདེན་པས་བདེན་གྲུབ་ཏུ་ཁས་བླངས་པ་དེ་མི་འགྲིག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས། ད་དེ་ག་སོ་རེད། ཡང་བསྐྱར་དཔེར་ན་རྩ་བའི་འཁྲུལ་གཞི་འདྲ་པོ་དེ། རེད་མདའ་བ་གིས་དེ་རེད་བ། ག་སོ་རེད། གཞན་སྟོང་ཆོས་ཅན། སེམས་ཙམ་པ་མ་ཡིན་པར་ཐལ། གཞན་དབང་བདེན་གྲུབ་ཏུ་མི་འདོད་པའི་ཕྱིར་ཟེར་དུས་ཨ་ནི་མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། དེ་ནས་གཞན་དབང་བདེན་གྲུབ་ཏུ་ཁས་བླངས་ན་ཡང་སེམས་ཙམ་པ་ཡིན་མཁན་ཅིག་ཡོད་ཟེར་བ་རེད། དཔེར་ན། སེམས་ཙམ་རྣམ་བདེན་རྫུན་གཉིས་ཀྱི་རྩོད་པའི་གཞིར་གྱུར་པའི་དེ་ནས་རྣམ་པ་དེ། མཚན་ཉིད་གསུམ་གྱི་ནང་ནས་གཞན་དབང་རེད། གཞན་དབང་ཡིན་ན་ཡང་དེ་འདྲའི་རྣམ་པ་དེ་བདེན་པར་མ་གྲུབ་ཟེར་ན་སེམས་ཙམ་རྣམ་རྫུན་པས་ཁས་བླངས་པ་རེད། དེ་འདྲའི་སེམས་ཙམ་རྣམ་རྫུན་པ་དེ་སེམས་ཙམ་པ་ཡང་རེད། གཞན་དབང་བདེན་མེད་དུ་ཁས་ལེན་མཁན་ཡང་རེད་དེ་ཡོད་རེད། གཞན་དབང་དང་བདེན་མེད་ཀྱི་གཞི་མཐུན་ཁས་ལེན་པ་ཡང་རེད་དེ་ཡོད་རེད་ཟེར་བ་རེད། གལ་སྲིད་ཁྱེད་རང་ལྟར་བྱས་པ་ཡིན་ན་ཨ་ནི་སེམས་ཙམ་རྣམ་རྫུན་པ་ཡང་དེ་ནི་སེམས་ཙམ་མིན་པར་ཐལ། མིན་པར་གྱུར་པའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་རེད། ད་མདོར་ན་རེད་མདའ་བས་གསུངས་པ་ལྟར་དུ་གཞན་དབང་དང་བདེན་མེད་ཀྱི་གཞི་མཐུན་ཁས་བླངས་པ་ཙམ་གྱིས་སེམས་ཙམ་པ་མིན་པ་རྩ་བ་ནས་མི་འགྱུར། ག་རེ་རེད་ཟེར་ན། སེམས་ཙམ་རྣམ་རྫུན་པ་རྣམ་བདེན་པ་རྣམ་རྫུན་པའི་རྩོད་པའི་གཞིར་གྱུར་པའི་རྣམ་པ་དེ་ད་ལྟ་མཐོང་བཞིན་པའི་སྣང་བ་འདི་མཚན་ཉིད་གསུམ་གྱི་ནང་ནས་གཞན་དབང་ལས་མ་འདས་པ་ཡིན་དུས། ཨ་ནི་དེ་འདྲའི་གི་རྣམ་པ་དེ་སེམས་ཙམ་རྣམ་རྫུན་པ་གིས་རྫུན་པར་ཁས་བླངས། བདེན་མེད་དུ་ཁས་བླངས་པ་ཡིན་དུས་སེམས་ཙམ་རྣམ་རྫུན་པ་ཡང་སེམས་ཙམ་པ་མིན་པར་གྱུར་པའི་སྐྱོན་ཁྱོད་རང་ལ་ཡོང་གི་རེད་ཟེར་བ་རེད། གལ་སྲིད་རྣམ་བདེན་རྫུན་གྱི་རྩོད་པའི་གཞིར་གྱུར་པའི་རྣམ་པ་དེ་ཀུན་བརྟགས་ཡིན་ཟེར་ལབ་པ་ཡིན་ན། འོ་ན་དེ་འདྲའི་རྣམ་པ་དེ་སེམས་ཙམ་རྣམ་བདེན་པས་བདེན་པར་གྲུབ་པ། བདེན་གྲུབ་རྫས་སུ་གྲུབ་པར་ཁས་བླངས་པས། དེ་ནི་རྣམ་བདེན་པའི་གྲུབ་མཐའ་དེ་མི་འཐད་པ་ཉིད་དུ་གྱུར་ཏེ། རྣམ་པ་དེ་ཁྱེད་རང་གི་ལུགས་ལ་ཀུན་བརྟགས་ཡིན་པའི་ཕྱིར་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནི་རེད་མདའ་བས་ནི་ག་སོ་རེད་མདའ་བས་ནི་ནང་པ་མ་རེད་མི་འདུག་ཟེར་ན་སྐུར་བ་བཏབ་ཆེ། གཞན་དབང་བདེན་གྲུབ་ཏུ་ཁས་མ་བླངས་ན་སེམས་ཙམ་མིན་པའི་ཁྱབ་པ་ཡང་མེད་པ་ཡིན་དུས། ད་ཅི་ལྟར་བྱས་ན་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། དེ་རེད་མདའ་འདི་རོང་སྟོན་གསུང་ཡས་དེ་གཞི་བཞག་དགོས་རེད་ཟེར། རྗེ་བཙུན་ཤེས་བྱ་ཀུན་རིག་གི་ཞལ་སྔ་ནས་འདི་གསུངས་པ་རེད། གཞན་སྟོང་གི་ལུགས་དུ་ནི་སེམས་ཙམ་པའི་ལྟ་བ་དྲག་ཤོས་དབུ་མར་ཅུང་ཟད་མ་བསླབ་ཞིག་ཡིན་པས། ཞིག་ཡིན་གསུངས་པ་རེད། མདོར་ན་རོང་སྟོན་གྱིས་འདི་སེམས་ཙམ་པ་ལ་བཞག་དགོས་རེད་གསུངས་པ་རེད། འདི་ཡག་པོ་འདུག་གསུངས་པ་རེད། རེད་མདའ་བའི་གསུང་རྒྱུ་དེ་ཐལ་ཆེ་དྲགས་རྙེད་བཀུར་ཆེ་དྲགས་འདུག་གསུངས་པ་རེད། བྱས་ཙང་རྗེ་བཙུན་ཤེས་བྱ་ཀུན་རིག་ཞལ་སྔ་ནས་གཞན་སྟོང་གི་ལུགས་འདི་ སེམས་ཙམ་པའི་ལྟ་བ་དྲག་ཤོས་ཡིན་མཁན། ད་ལྟ་དབུ་མར། དེ་ནི་དབུ་མའི་ལྟ་བར་ཅུང་ཟད་མ་སླེབས་པ་ཞིག་ཡིན་གསུངས་པ་འདི་ཨ་ནི་དོན་ལ་གནས་པ་རེད་ཟེར་བ་རེད། མདོར་ན་ནང་པ་ད་མ་རེད་ཟེར་ཏེ་འགྲིག་མི་འདུག་ཨ་ནི་རོང་སྟོན་གསུངས་པ་ནང་བཞིན་སེམས་ཙམ་པ་ལ་བཞག་དགོས་རེད་ཟེར་བ་རེད། སེམས་ཙམ་པའི་གྲུབ་མཐའ་ཁས་ལེན་མཁན་ནང་ལ་ཡང་ལྟ་བ་སེམས་ཙམ་པའི་ལྟ་བ་དེ་ནི་ནམ་རྒྱུན་དཀྱུས་མ་དེ་ཡོད་བསྡད་མཁན་ཅིག་དེ་སྨྲ་བ་བཞག་ནམ་རྒྱུན་དཀྱུས་མ་ཡོད་བསྡད་པའི་སྟེང་དུ་ད་དེ་དབུ་མའི་ལྟ་བ་ལ་སླེབས་གྲབས་སླེབས་གྲབས་བྱེད་མཁན་ཅིག་སེམས་ཙམ་པ་ལྟ་བ་མཐོ་བ་ཅིག་རེད། བྱས་ཙང་དེ་ནི་སེམས་ཙམ་པ་ཡིན་པ་ལ་སེམས་ཙམ་པའི་ལྟ་བ་དྲག་ཤོས་ཡོད་བསྡད་མཁན་ཅིག་ལ་བཞག་དགོས་རེད་ཟེར། ཨ་ནི་རྒྱུ་མཚན་འདི་འགྲིག་གི་འདུག་ཟེར། རོང་སྟོན་གསུངས་པ་དེ་འགྲིག་གི་འདུག་ཨ་ནི་སེམས་ཙམ་པའི་ལྟ་བ་དྲག་ཤོས་ལ་གནས་པའི་གྲུབ་མཐའ་ཅིག་ལ་བཞག་དགོས་རྒྱུ་དེ་ལ་རྒྱུ་མཚན་ཆེན་པོ་ལྔ་འདུག་གསུངས། རྒྱུ་མཚན་ཆེན་པོ་ཁ་ཤས་དྲངས་པ་རེད། རྟགས་ག་རེ་ཟེར་ན་དོན་ལ་གནས་ཀྱི་འདུག་ག་རེ་ཟེར་ན་གཞན་དབང་བདེན་མེད་དུ་གཏན་ལ་ཕབ་ཟིན་ནས་ཟེར་ན་གཞན་སྟོང་པ་རྣམས་ཀྱིས་གཞན་དབང་བདེན་མེད་དུ་གཏན་ལ་ཕབ་ཟིན་ནས་ཡོངས་གྲུབ་ལ་བདེན་འཛིན་གྱི་ལྷག་མ་ལུས་འདུག་འདི་ལ་བསམ་བློ་བཏང་ན་ཡང་སེམས་ཙམ་པའི་ལྟ་བ་དྲག་ཤོས་དབུ་མར་ཅུང་ཟད་མ་སླེབས་པ་ཅིག་དེ་རོང་སྟོན་གསུངས་པ་ནང་བཞིན་སླེབས་ཀྱི་འདུག་ཟེར་བ་རེད། ལྷག་པར་དུ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་དངོས་བསྟན་གཞན་སྟོང་དེ་ངེས་དོན་དུ་བྱས་ནས་ཁས་བླངས་པ་ཡིན་དུས། དེ་ལ་བསམ་བློ་བཏང་པ་ཡིན་ན་ཡང་སྤྱིར་ནང་པ་ཡིན་པ། སྒོས་སུ་སེམས་ཙམ་པའི་ལྟ་བ་དྲག་ཤོས་དབུ་མར་ཅུང་ཟད་མ་སླེབས་པ་ཅིག་ཏུ་གནས་ཀྱི་འདུག་ཟེར་བ་རེད། ད་ག་ནང་བཞིན་དེ་ནས་གཞན་སྟོང་པ་འདི་ཚོ་ཐོགས་མེད་སྐུ་མཆེད་དང་ཕྱོགས་གླང་ཆོས་གྲགས་ཀྱི་དེ་ནས་ལ་སོགས་པའི་མཁས་པ་རྣམས་ལ་དབུ་མ་ཆེན་པོ་ཞེས་པའི་ཐ་སྙད་དེ་མཚན་གསོལ་བར་མཛད་ནས། ཨ་ནི་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་ཕྱོགས་གླང་ཆོས་གྲགས་དེ་དག་གི་གཞུང་ལུགས་རྣམས་ལ་དབུ་མའི་གཞུང་ལུགས་སུ་ཁས་བླངས་ནས་ཨ་ནི་གྲུབ་མཐའ་བཤད་ཀྱི་ཡོད་པ་ཡིན་དུས་ནང་པ་མ་རེད་ལབ་དགོས་བྱུང་ན་ཏོག་ཙམ་ཁག་པོ་རེད། ཨ་ནི་རོང་སྟོན་གསུངས་པ་ནང་བཞིན་སེམས་ཙམ་པའི་ལྟ་བ་དྲག་ཤོས་ལ་སླེབས་པ་དེ་བཞག་ན་ཡག་པོ་འདུག་གསུངས་པ་རེད། ལྷག་པར་དུ་གསུང་རབ་ཀྱི་དགོངས་པ་འགྲེལ་བར་བྱེད་པའི་སྒོ་ཡང་ཟེར་ན། ཨ་ནི་མདོ་བྱེད་པའི་འཆད་ཐབས། གསུང་རབ་ཀྱི་དགོངས་པ་འགྲེལ་བར་བྱེད་པའི་སྒོ་ཡང་སྟེ་མདོ་བྱེད་པའི་འཆད་ཐབས་གསུམ་ཡོང་གི་རེད། ཀུན་བཏགས་གཞན་དབང་ཡོངས་གྲུབ་ཀྱི་གསུམ་གྱི་སྒོ་ནས་གཙོ་བོར་མདོ་ཡི་དགོངས་པ་འགྲེལ་བར་མཛད་པ་ཡིན་དུས་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་སེམས་ཙམ་པ་དང་འབྲེལ་ཆེ་བ། དེའི་ནང་ནས་སེམས་ཙམ་པའི་ལྟ་བ་དྲག་ཤོས་ཡིན་མཁན་ཅིག་མ་གྲུབ་རང་གྲུབ་རེད་ཟེར་བ་རེད། འོ་དེ་འདྲ་རེད་བ། བྱས་མདོར་ན་སྙིང་དོན་འདྲ་བོ་བྱས་པ་ཡིན་ན། འདི་རེད་བ། དང་པོ་རེད་མདའ་བ་གི་གཞན་སྟོང་པ་དེ་ནང་པ་མ་རེད་གསུངས་པ་དེ་ཀུན་མཁྱེན་གྱིས་ཏོག་ཙམ་དེ་ནས་སྐུར་པ་བཏབ་ཆེ་དྲགས་འདུག་གསུངས་པ་རེད། དེ་རེད་བཏབ་ཆེ་དྲགས་འདུག་ཨ་ནི་ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན་རོང་སྟོན་གྱིས་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་ནས་ནང་པ་ཡིན་པ། དེའི་ནང་ནས་སེམས་ཙམ་པ་ཡིན་པ། སེམས་ཙམ་པའི་ནང་ནས་སེམས་ཙམ་པའི་ལྟ་བ་དྲག་ཤོས་དབུ་མ་ལ་ཅུང་ཟད་མ་སླེབས་པ་ཅིག་ལ་བཞག་དགོས་རེད་གསུང་རྒྱུ་དེ་བློ་ལ་འཐད་པོ་འདུག་དོན་གྱི་གནས་ཚུལ་དང་མཐུན་གྱི་འདུག་ཟེར་བ་རེད། ག་རེ་རེད་ཟེར་ན་གཞན་སྟོང་པ་དེ་ཚོ་གཞན་དབང་བདེན་མེད་དུ་གཏན་ལ་ཕབ་ནས་ཡོངས་གྲུབ་ལ་བདེན་འཛིན་ལྷག་མ་ལུས་པ་ཡིན་མཁན། མདོ་སྡེ་དགོངས་པ་ངེས་འགྲེལ་གྱི་བརྗོད་བྱ་གཞན་སྟོང་དེ་ངེས་དོན་དུ་ཁས་བླངས་མཁན་ཡིན་མཁན། དེ་ནས་ཐོགས་མེད་སྐུ་མཆེད་དང་ཕྱོགས་གླང་ཆོས་གྲགས་ལ་སོགས་པ་ནས་གཞུང་ལ་དབུ་མའི་གཞུང་ལུགས་སུ་ཁས་བླངས་མཁན་ཡིན་མཁན། སངས་རྒྱས་ཀྱི་མདོ་འགྲེལ་བའི་འཆད་ཐབས་ལ་ཡང་མཚན་ཉིད་གསུམ་གྱི་སྒོ་ནས་འགྲེལ་བ་ཡིན་དུས་ཨ་ནི་སྤྱིར་ནང་པ་སྒོས་སུ་སེམས་ཙམ་པ་དེའི་ནང་ནས་སེམས་ཙམ་པའི་ལྟ་བ་དྲག་ཤོས་གནས་མཁན་ཅིག་ལ་གནས་པ་ཡིན་ལབ་ན་ཨ་ནི་དོན་ལ་གནས་འདུག་གསུངས་པ་རེད། ལགས་སོ།